ངེས་འབྱུང་འདྲ་མི་འདྲ་དེ་འདྲ་སྐྱེ་ཡས་དང་དེ་འདྲ་ཡོང་གི་རེད་བ། ངེས་འབྱུང་སྤུ་སུ་འདྲ་མི་འདྲ། ཨ་ནི་དད་པ་འདྲ་མི་འདྲ། ནམ་རྒྱུན་དང་མི་འདྲ་གི་ཏོག་ཙམ་ཡོང་ཡས་དེ་བླ་མས་ཤེས་རྒྱུད་བྱིན་གྱིས་རློབ་པའི་རྟགས་ཡིན་པས། ཐ་མ། གྲུབ་ཆེན་ནཱ་རོ་པ། གྲུབ་ཆེན་ནཱ་རོ་པ་ཏེ་ལོ་པ་འཚོལ་ག་འགྲོ་བྱས་ནས་དཀའ་བ་ཞེ་དྲག་སྤྱད་གནང་བ་རེད་བ། དཀའ་བ་ཞེ་དྲག་སྤྱད་ནས་མཐར་མཐར་ཨ་ནི་ཆུ་བྱེ་ཁ་ལ་ཁ། ག་ད་ཆུ་གཏེར་ཁ་ལ་ཁ་དེ་བྱེ་མའི་ཐང་ཆེན་ལ་སླེབས་ནས། བྱེ་མའི་ཐང་ཆེན་ལ་སླེབས་ནས་ད་གདམས་ངག་བསྟན་རོགས་བྱེད་ཟེར་ནས་མར་བཞུགས་ཚར་ཚེ་ཨ་ནི་མཎྜལ་ཕུལ། མཎྜལ་ཕུལ་ཟེར་ཏེ་ནཱ་རོ་པ་གིས་མཎྜལ་ཕུལ་དགོས་རེད་དེ་ཆུ་མི་འདུག་ཟེར་ཏེ་རང་གིས་ནི་ལྕི་བ་བཏང་ཟེར། ལྕི་བ་བཏང་བྱས་ནས་ཨ་ནི་ལྕི་བ་རོག་རོག་བཟོས་བྱས་ནས་མཎྜལ་ཡར་ཕུལ་ཡིན་པ་རེད། ཨོ་དེ་བ་ར་གང་ཚུར་ལེན་བྱས་ནས་གདོང་ལ་ཡར་ཤོར། གདོང་ལ་ཤོར་དུས་ཁོ་ལ་དེ་མ་ཐག་པ་ལམ་སང་བྱིན་གྱིས་བརླབས་ནས་ཉི་མ་བདུན་གྱི་བར་དུ་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་བཞུགས་ཡ་ཨོ་དེ་འདྲ་བྱུང་ཡིན་པ་རེད། ཨོ་དེ་བླ་མས་ཤེས་རྒྱུད་བྱིན་གྱིས་རློབ་དུས་ཁོ་ལ་ནི་ལས་སླ་པོ་ཞེ་དྲག་ཡོད་པ་རེད་ད། རྣག་ང་རང་ཚོ་ལུས་ལ་རྣག་བསགས་ཡོད་ན་རྣག་དེ་ཕར་སར་བཅུག་བྱས་ནས་རྣག་དེ་དཔེར་ན་སྟོད་ཁ་ལ་ཁ་སྨིན་ཚར་སོང་ན་ཨ་ནི་སྟོད་ད་ག་ལམ་སང་དེ་ནས་ན་ཚ་དེ་ཡར་དྲག་འགྲོ་གི་རེད་བ། རྣག་མ་སྨིན་གོང་ནས་བཏོན་བཞག་པ་ཡིན་ན། ཨ་ནི་ན་ཚ་ཤུགས་དྲག་འགྲོ་བྱས་ནས་ན་ཚ་ཡིན་པ་དེ་འདྲ་ལས་བས་ཁྱབ་འགྲོ་གི་རེད་བ། ཕན་ཐོགས་མེད་པའི་སྐོར་ལ་གནོད་བྱེད་ཀྱི་རེད་བ། རྣག་དེ་སྨིན་ཚར་སོང་ན་སྟོད་དེ་སྐོར་ལ་བཏོན་ལས་སླ་པོ་ཞེ་དྲག་ཡོད་རེད་བ། དེ་ཡིན་ཙང་ནཱ་རོ་པ་དཀའ་ཆེན་12་པ་དང་བཅས་བཅུག་ཡས་དེ་དེ་འདྲ་ཡིན་པ་རེད། རང་རེ་ཡི་ཆོས་མི་འདྲེས་པ་ད་ལྟ་དྲན་པ་སོགས་བླ་མའི་བྱིན་གྱིས་བརླབས་ཏེ། དེ་ལོ་ཟླ་བ་བཞི་པའི་ཚེས་24་ལ་སྐྱབས་མགོན་བླ་མ་རིན་པོ་ཆེ་བདག་ལ་བྱིན་གྱིས་རློབ་པའི་མཚན་མ་བཟང་པོ་ཞིག་བྱུང་བ་དེ་ཡི་བྱིན་རླབས་ལས་ད་ལོ་ལམ་རིམ་སོགས་ཀྱི་འཆད་ཉན་བཟང་པོ་ཡོང་བ་དེས་ཀྱང་སྔར་སྐྱབས་མགོན་བླ་མ་རིན་པོ་ཆེ་དྭགས་པོ་དགེ་བཤེས་ཉ་ང་ཙམ་དང་མཉམ་དུ་ཚོགས་འཁོར་གནང་སྐབས་རང་ཡང་བཅར་བས་ཟེར། ང་རང་ལ་ཡང་བླ་མཆོད་བདེ་སྟོང་དབྱེར་མེད་མའི་དབུ་འཛུགས་པ་ནས་རྒྱུན་རིང་བས་སྟོང་པ་མིག་ནས་མཆི་མ་འཁྲུགས་པ་སོགས་ཡིད་འབྱུང་བའི་ཟས་མི་བཟོད་པ་བྱུང་བ་བླ་མས་བྱིན་གྱིས་རློབ་པ་ཡིན་གསུངས། བདེ་ཆེན་ལེགས་ཚོགས་བདེ་ཆེན་ལེགས་ཚོགས་དང་། བདུད་འདུལ་ཐམས་ཅད་བླ་མ་ལ་གསོལ་བ་བཏབ་ན་འགྲུབ་སྟེ། གྲུབ་ཆེན་ཏེ་ལོ་པ་བང་མཛོད་སྐོར་གྱི་ཆོས་བརྒྱུད་པ་བླ་མ་ཡིན་ནོ་ནཱ་རོ་པ་ཞེས་དང་། རྒྱལ་བ་རྒོད་ཚང་པས་བསྐྱེད་རིམ་སྒོམ་པ་མང་ལགས་ཏེ། བླ་མ་སྒོམ་པ་གང་ན་མེད། བདེ་འབྱོར་སྤྱོད་པ་མང་ལགས་ཏེ། གསོལ་བ་འདེབས་པ་གང་ན་མེད། རྒྱུན་དུ་གསོལ་བ་བཏབ་པ་ན། འབྲལ་མེད་ཉམས་མྱོང་འོང་བ་ཉིད། ཞེས་གསུངས་དང་ཟེར། རྒྱལ་བ་རྒོད་ཚང་པ་ཟེར་མཁན་དེ་བཀའ་བརྒྱུད་ཀྱི་བླ་མ་རེད། འབྲུག་པ་བཀའ་བརྒྱུད་ཀྱི་བླ་མ། དེ་པཎ་ཆེན་ནཱ་རོ་པ་གི་སྐུ་རྒྱུད་ཡིན་ཟེར་བ་རེད། པཎ་ཆེན་ནཱ་རོ་པ་གི་ནི་སྐུ་རྒྱུད་ལ་ཕེབས་པ་ཡིན་ཟེར་བ་རེད། རྒྱལ་བ་རྒོད་ཚང་པ་ཟེར་མཁན་དེ། བྱང་རྭ་སྒྲེང་ནས་མི་ཞིག་གིས་འབྲོམ་སྟོན་གྱི་སྐུ་རུ་མཆོད་མེ་ཕུལ་ཏེ་དོན་འགྲུབ་ཚུལ་དང་། ཇོ་བོ་ལ་འབྲོམ་སྦས་པས་བྱིན་གྱིས་བརླབས་པ་དང་། སྒྲུབ་ཁང་པས་ཀྱང་བླ་མ་བྱམས་པ་རིན་པོ་ཆེས་བྱིན་གྱིས་རློབ་ཚུལ་བཅས་གསུངས་ཟེར། དེ་ཁ་སང་དེ་ནས་གསུངས་ཚར་སོང་བ། སྒྲུབ་ཁང་པས་ནི་ཕུར་ལྕོག་བྱམས་པ་རིན་པོ་ཆེ་ལ་བྱིན་གྱིས་རློབ་ཚུལ་ཟེར་ཏེ། ཕུར་ལྕོག་བྱམས་པ་རིན་པོ་ཆེ་ཧ་མ་སེ་ར་ནང་བཞུགས་ནས་འཚོ་བ་དེ་ཚོ་དཀའ་ངལ་ཆེན་པོ་ཞེ་དྲག་ཡོད། གྲྭ་པ་གྲྭ་རྐྱང་རེད། དེ་བླ་མ་ཆེན་པོ་དེ་འདྲ་ཡོད་མ་རེད། གྲྭ་པ་གྲྭ་རྐྱང་རང་རེད། ཨ་ནི་དགོང་ཚོགས་ཆོས་ར་ཚོགས། དགོང་ཚོགས་ཆོས་ར་གྲོལ་ཚར་སོང་ན་དེའི་བར་དེ་ནི་ལ་ཨ་ནི་བླ་མའི་སྐུ་མདུན་ལ་ཡང་ཆོས་ཞུ་ག་ཕེབས། ཡང་མར་ཕེབས་བྱས་ནས་དགོང་དག་སྐུ་རིམ་ལ་ཕེབས། དེ་འདྲ་གནང་གི་རེད། ཞེ་དྲག་དཀའ་ལས་རྒྱག་གནང་གི་རེད། དེ་འདྲ་བྱས་ནས་ཉི་མ་གཅིག་ནི་ལྕི་བ་ས་ར་གང་འཁྱེར་བྱས་ནས། ལྕི་བ་དེ་རྡོག་སྒྲིལ་ཆེན་པོ་ཞེ་པོ་ཅིག་འཁྱེར་བྱས་ནས་དགོན་པ་ནང་ནས་འཁྱེར་བྱས་ནས་སྒྲུབ་ཁང་རི་ཁྲོད་ནང་ཡར་ཕེབས་དུས་སྐབས་ལ། རི་གཟར་པོ་ཞེ་དྲག་ཡོད་རེད། ཞེ་དྲག་ཐག་ཡང་རིང་པོ་ཞེ་དྲག་རེད། ཡར་ཕེབས་ནས་རྔུལ་ནག་ཙི་ཙི་བྱས་ནས་དཀའ་ལས་ཞེ་པོ་ཅིག་ཁག་ནས་ཡར་ཕེབས་ནས། ཨ་ནི་སྒྲུབ་ཁང་པ་ཆེན་པོ་དེ་ནང་མཆོད་ཀ་པཱ་ལ་ཞིག་མདུན་ནས་ཡོད་པ་འདྲ་འདུག་ནང་མཆོད་ཀ་པཱ་ལ་ནི་ཇ་ཁོག་རོ་པ་རོ་པ་ཞིག་ཇ་ཁོག་རོ་དེ་གས་པའི་དངུལ་ཁྲི་ཁ་དེ་གས་པ་དེ་འདྲ་ཅིག་ཡོད་པ་འདྲ་འདུག་ཨ་ནི་ངག་དབང་བྱམས་པ་དེ་ཕེབས་ད་ལྕི་བ་ཕར་བཞག་བྱས་ནས་བླ་མ་མཇལ་ཁ་ཞུ་དུས་སྐབས་ལ། ཨ་ནི་བླ་མ་གིས་ནང་མཆོད་ཀ་པཱ་ལ་དེའི་ནང་ལོགས་ཇ་ཁོག་དེ་གནང་ཡིན་པ་རེད། དེ་བས་ཚང་མ་ཐམས་ཅད་ནི་ཁ་ཡི་ཞེ་དྲག་སྐོམ་གྱི་རེད་པ་ད། རི་ལ་ཡར་འཛེགས་རྔུལ་ནག་དོན་ཁ་ཞེ་དྲག་སྐོམ་ས། ཨ་ནི་ལམ་སང་ཟས་ནི་ཚང་མ་ཐམས་ཅད་ཞི་ཡིན་པ་རེད། ཚང་མ་ཐམས་ཅད་ཞི་བྱས་ནས་དེ་ཤེས་རྒྱུད་བྱིན་གྱིས་བརླབས་ནས་དེ་ནས་བཟུང་སྟེ་རྟོགས་པ་རྒྱུད་ལ་འཁྲུངས་པ་རེད། ཕུར་ལྕོག་ངག་དབང་བྱམས་པ། ཨ་དེ་བླ་མའི་གི་ཤེས་རྒྱུད་བྱིན་གྱིས་རློབ་པའི་རྟགས་རེད་ཟེར་དུ་གསུང་གོ། ཇོ་བོ་འབྲོམ་སྦས་པ་བྱིན་གྱིས་རློབ་པ་ཟེར་དེ་རྨི་ལམ་ལ་བྱིན་གྱིས་རློབ་པ་རེད། དངོས་སུ་དེ་མ་རེད། འབྲོམ་སྦས་པ་དངོས་སུ་ཞལ་མཇལ་ཡོད་མ་རེད། རྨི་ལམ་ལ་བྱིན་གྱིས་རློབ་བྱས་ནས་རྗེས་མ་ཨ་ནི་མཚན་མ་དེ་འདྲ་གཞུག་གུ་དེ་འདྲ་བྱུང་དུས་སྐབས་ལ་ཨ་ནི་འབྲོམ་སྦས་པ་བྱིན་གྱིས་རློབ་པ་དེ་སྔ་མ་དེ་འདྲ་ཅིག་ཡིན་པ་རེད་བསམ་བསམ་འདྲ་མི་ཅིག་དྲན་དེ་འདྲ་བྱུང་བ་རེད། བཞི་པ་ཟང་ཟིང་གི་ཁུར་དུ་བསྡུས་པའི་བཀའ་དྲིན་ནི། དེང་སང་གི་མི་རྣམས་ནི་ཟང་ཟིང་ལ་ལྟ་བས། དང་པོ་ཟང་ཟིང་གི་ཁུར་དུ་བསྡུས་ནས་ཆོས་ལ་འཛུད་པ་ཡིན་པས། བདག་གིས་སྐྱབས་མགོན་དྭགས་པོ་བླ་མ་རིན་པོ་ཆེ་རི་ཁྲོད་དུ་བཞུགས་སྐབས་ཀོང་སྟོད་དྲི་མེད་སྟེང་ཁ་གཡོག་པོ་ཞིག་གསང་རྟགས་ཞུ་རུ་བཏང་སྟེ་མ་ཏང་གཅིག་འབུལ་རྒྱུ་བསྐུལ་བས་ཟེར། དྭགས་པོ་བླ་མ་རིན་པོ་ཆེ་དེ་དེ་དུས་སྐབས་ལ་ཕག་ཚང་རི་ཁྲོད་ཟེར་མཁན་དེ་ནང་བཞུགས་ཡོད་པ་འདྲ་འདུག་ཕག་ཚང་རི་ཁྲོད་དེ་ད་ལྟ་ང་རང་ཚོ་བང་རི་མཆོད་རྟེན་གྱི་ལྟག་ལ་བས་རི་སྐོར་ལ་ཞེ་དྲག་ཐག་རིང་པོ་ཅིག་ན་ཡོད་པ་འདྲ་འདུག་དེ་ཚོ་ཀོང་སྟོད་དྲི་མེད་སྟེང་ཁ་ཟེར་མཁན་དེ། ཀོང་སྟོད་དྲི་མེད་སྟེང་ཁ་ཟེར་མཁན་དེ་མི་ཚང་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ། དེ་དྭགས་པོ་བླ་མ་རིན་པོ་ཆེ་སྦྱིན་བདག་བྱེད་ཀྱི་ཡོད་པ་འདྲ་འདུག་ཨ་དེ་གཡོག་པོ་ཅིག་བཏང་བྱས་ནས་མ་ཏང་ཅིག་མ་ཏང་ཅིག་བསྐུར་ནས་དྭགས་པོ་བླ་མ་རིན་པོ་ཆེ་ལ་ཡར་ཕེབས་ཁ་འགྲོ་ཤོག་ཟེར་ནས་བསྐུར་ཡིན་པ་རེད་ད། བླ་མའི་བཞུགས་ས་མཐོ་བས་ཟེར། བླ་མས་ནི་ཕག་ཚང་རི་ཁྲོད་བཞུགས་ཡོད་ས་རི་མཐོ་པོ་ཞེ་དྲག་ཅིག་བཞུགས་བསྡད་ཡོད་རེད་པ། བླ་མའི་བཞུགས་ས་མཐོང་བའི་དབང་གིས་ཁོང་ཐང་ཆད་པས་ཟེར། སྡུག་བསྔལ་གྱིས་བླ་མ་རི་དྭགས་འདྲ་བ་དེ་རི་མཐོ་པོ་དེ་འདྲ་ལ་སྡོད་དགོས་ཟེར་བའི་ཁ་གཏོང་གིན་བླ་མའི་སྐུ་མདུན་དུ་སླེབས་ཟེར། ལམ་ཁ་དཀའ་ལས་ཞེ་དྲག་ཁ་དེ་ང་རང་ཚོས་དེ་འདྲ་བྱེད་ཀྱི་རེད་བ། སྔོ་ནག་རྒྱབ་ཆུ་ནས་མ་གཏོང་དེ་ལྗིད་ཁོག་ཚ་པོ་ཞེ་དྲག་ཡོད་རེད། རི་ལ་ཡར་འཛེག་དགོས་དེ་ཞེ་དྲག་དཀའ་ལས་ཡོད་རེད་བ། བླ་མ་རི་དྭགས་འདྲ་བ་དེ་འདྲ་ཅིག་རི་མཐོ་པོ་ཅིག་ལ་བསྡད་བྱས་ནས་ང་ཚོ་ལ་དཀའ་ལས་ད་ག་འདྲ་མ་སྤྲད་ནས་ཟེར་ནས་ཁ་གཏོང་གི་གཏོང་གི་ཅིག་འདུག་བ། དེ་མ་འགྲོ་ན་རང་འགྲོ་རེད། ག་རེ་རེད་ཟེར་ན། རང་གི་སྦྱིན་བདག་གིས་གཏོང་བ་རེད་བ། སྦྱིན་བདག་གིས་གཏོང་ཡིན་ཙང་ཁོ་མ་འགྲོ་ན་སྦྱིན་བདག་གིས་ཕུད་བཞག་གི་རེད་བ། ཁ་གཏོང་གི་གཏོང་གི་སླེབས་རེད། དེ་ནས་བླ་མས་ཇ་དང་ཟས་བཟང་པོ་ཚོགས་ཟས་ཅིག་གནང་བས་ཟེར། ད་བླ་མ་ཚོགས་འཁོར་ཞེ་དྲག་གནང་བ་ཡིན་ཙང་ཚོགས་ལྷག་མ་ཞེ་དྲག་ཡོད་རེད། ཇ་ཞིམ་པོ་ཞིམ་པོ་ཅིག་སྟེར། ཁ་ལག་ཡང་ཞིམ་པོ་ཅིག་སྟེར། ཨ་ནི་ཟས་དེ་བཟང་པོ་ཅིག་སྟེར་ཡིན་པ་རེད། དད་པ་སྐྱེས་ཏེ་བླ་མ་ཡང་བྱིན་རླབས་ཀྱིས་ཚོགས་ནི་ཚོགས་ཞིང་། ཚོགས་ནི་ཚོགས་ཞིང་ཟེར་དགོས་པ་བྱུང་བ་ཟེར། ཟང་ཟིང་གིས་ཁུར་དུ་བསྡུས་པའི་དད་པ་སྐྱེས་ཟེར། གྲྭ་ས་དགེ་རྒན་གྱིས་དགེ་ཕྲུག་སྐྱོང་བ་ལྟ་བུ་ཟང་ཟིང་གིས་བསྡུ་བ་ཡང་ཚད་མེད་ཚད་མེད་ཟེར། ཚད་མེད། ཇོ་བོ་ཡང་ང་ལ་ཡོན་ཏན་གང་ཡོད་བླ་མས་ཡིན་གསུངས་པ་ཡོན་ཏན་ཐམས་ཅད་བླ་མའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ལ་དགོངས་པ་རེད་ཟེར། རང་ཅག་གིས་མ་བརྟགས་མ་དཔྱད་པ་ན་ད་ལྟ་བདེ་སྐྱིད་གཉིས་སོང་ཨ་ཕོ་རང་གིས་བྱས་སོང་མོ། དེ་ལྟར་མིན་པ་དཔེར་ན་དཔེ་གཉིས་ཡོད་པ་ལས་གཅིག་ཆོས་སྒོར་ཞུགས་ནས་ཅིག་ཤོས་དེའི་སྐྱབས་སུ་འགྲོ་ཡུལ་དུ་བྱེད་པ་དང་ཟེར། རབ་ཏུ་བྱུང་བའི་གཞན་དག་དང་ལྷན་ཅིག་གཙུག་ལག་ཁང་དུ་ཚོགས་ཏེ། ཆོས་དང་ཟང་ཟིང་གི་བགོ་སྐལ་ལ་སྤྱོད་པ་དོན་ཉུང་བ་བྱ་བ་ཉུང་བ་ལ་གནས་པའང་སྟོན་པ་རང་བྱུང་གིས་བསྙེན་པར་རྫོགས་པ་ལྟར་མེད་པ་མཁན་པོ་དང་སློབ་དཔོན་གྱི་སྡོམ་པ་སྟེར་བའི་དོན་ཡིན་ཟེར། སོ་སོ་ང་རང་ཚོ་སྤུན་ཀྱག་མང་པོ་ཡོད་པ་ཡིན་ན་སྤུན་ཀྱག་ཅིག་རབ་ཏུ་བྱུང་བ་ཡིན་ན་རྗེས་མ་སོ་སོ་ཡི་ཚོགས་ཆོས་ར་དེ་ཚོ་ཧུར་ཐག་པ་དང་སློབ་གཉེར་ཡག་པོ་བྱས་པ་ཡིན་ན་སྤུན་ཀྱག་རྗེས་མ་དེ་ཚོ་གང་ག་ཕྱག་འཚལ་ཡུལ་ཅིག་ལ་འགྱུར་འགྲོ་གི་འདུག་བ། ཕྱག་འཚལ་ཡུལ་ཅིག་ལ་འགྱུར་བ་རེད་བ། དངོས་གནས་བྱེད་ཀྱི་ཡིན་ན་དང་པོ་གཅིག་དེ་འདྲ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 ་རེད། སྤུན་ཀྱག་10་ཡོད་པ་ཡིན་ན་10་པོ་དེ་འདྲ་འདྲ་རེད། གཉིས་ཡོད་པ་ཡིན་ན་གཉིས་པོ་དེ་འདྲ་འདྲ་རེད་མ་གཏོགས་མི་འདྲ་ག་ཡོད་མ་རེད། རྗེས་མ་དེ་རབ་ཏུ་བྱུང་བ་བྱས་ནས། སྤུན་ཀྱག་ཡིན་མ་དེ་ནི་འཇིག་རྟེན་པ་ཅིག་ནི་བསྡད་པ་ཡིན་ན་ནམ་ཞིག་ཚེ་ན་སྤུན་ཀྱག་ཡིན་མ་དེ་རབ་ཏུ་བྱུང་མཁན་དེ་ལ་ཕྱག་འཚལ་དེ་འདྲ་ཡོང་གི་རེད་བ། འོ་དེ་ཡོང་ཡ་དེ་ག་རེ་རེད་ཟེར་ན་ནི་སྟོན་པ་རང་བྱུང་གི་སྒོ་ནས་བསྙེན་པར་རྫོགས་པ་དེ་འདྲ་མ་ཡིན་པ་ང་རང་ཚོ་མཁན་པོ་དང་སློབ་དཔོན་ལ་སོགས་པ་དེ་ཚོ་གིས་རིམ་གྱིས་དེ་ནི་བར་མ་རང་བྱུང་གི་ཚུལ་ཁྲིམས་ནས་བཟུང་སྟེ་དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ་རིམ་གྱིས་བགྲོད་བྱས་ནས་དེ་སླེབས་པ་རེད་ཟེར། དེ་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཀ་ཁ་སློབ་མཁན་དེ་ཡི་དྲིན་དང་སྨིན་བྱེད་ཀྱི་དབང་སོགས་ཐོབ་ན། མཁན་པོ་དང་སློབ་དཔོན་གྱི་དྲིན་ཡིན་ཟེར། ད་ལྟ་ཉིན་རེ་ཤོག་བུ་བརྒྱ་ཕྲག་མང་པོ་ཀློག་ཅིང་དེ་ཡི་དོན་ལ་དཔྱོད་པ་ཡང་ཀ་ཁ་སློབ་མཁན་དེ་ཡི་དྲིན་དང་ཟེར། ད་ལྟ་ང་རང་ཚོ་ཤོག་བུ་བརྒྱ་ཕྲག་མང་པོ་ཀློག་ཐུབ་པ་དང་དེ་ཡི་དོན་དག་ཤེས་པ་དེ་ཡང་ཀ་ཁ་སློབ་མཁན་དེ་མེད་པ་ཡིན་ན་དེ་འདྲ་ག་པར་ཡོང་གི་རེད། ཀ་བོང་གུའི་མགོ་གཅིག་ཡོད། ཆེ་ཆུང་ཙམ་གཅིག་ཡོད་པ་ཡིན་ན་ཡང་དེ་ནི་ང་རང་ཚོ་ཤེས་ཀྱི་མ་རེད་བ། ཐོག་མ་ཀ་ཁ་སློབ་མཁན་དེས་ཀ་ཁ་ག་ང་ཟེར་དེ་འདྲ་སློབ་བྱས་ནས་དེ་ནི་ཀ་ཁ་ངོས་འཛིན་བྱས། དེ་ནི་གཞི་ནས་ཡི་གེ་སྦྱོར་ཀློག་རྒྱབ། སྦྱོར་ཀློག་དེ་ཚོ་ཤེས་པ་བྱས། དེ་ནི་གཞི་ནས་ག་ལེ་ག་ལེ་སློབ་བྱས་ནས་ཨ་ནི་རྗེས་མ་ཆོས་པོ་ཏི་མང་པོ་ཀློག་ཐུབ་ཡས་དེ་འདྲ་བྱུང་བ་རེད་བ། དེ་ཀ་ཁ་སློབ་མཁན་དགེ་རྒན་དེ་བཀའ་དྲིན་རེད་མ་གཏོགས་ཐོག་མ་ཉིད་ནས་རང་གིས་ཤེས་ཡོད་མ་རེད་བ། ད་ག་ནང་བཞིན་བྱས་ནས་ང་རང་ཚོ་ཡི་དམ་གྱི་དེ་ནས་སྒྲུབ་མཆོད་ལ་སོགས་པ་བྱེད་ཐུབ་ཡ། བདག་བསྐྱེད་གཏོང་ཐུབ་ཡ། དེ་ཚོ་གང་ག་སྨིན་བྱེད་ཀྱི་དབང་བསྐུར་མཁན་གྱི་བླ་མ་དེ་བཀའ་དྲིན་རེད་བ། སྨིན་བྱེད་ཀྱི་དབང་སོགས་མ་ཐོབ་ན་དཔེ་ལྟ་བ་མི་རུང་བས་སངས་རྒྱས་ལས་ཀྱང་ཆེས་ཆེར་དཀོན་པའི་གསང་སྔགས་ཀྱི་སྒོ་རུ་ཞུགས་ནས་དམ་ཚིག་དང་། དམ་ཚིག་དང་སྡོམ་པ་མ་ཉམས། དམ་ཚིག་མ་ཉམས་ན་སྐྱེ་བ་16་ཚུན་ལ་སྐུ་བཞི་ཡི་འབྲས་བུ་སྨིན་ངེས་པས་ས་བོན་རྒྱུད་ལ་འཇོག་པ་ཡང་རྡོ་རྗེ་སློབ་དཔོན་གྱི་དྲིན་ཡིན། རང་གི་བླ་མ་དེ་དང་དེ་བཀའ་དྲིན་དེ་འདྲ་བ་རེ་བཙལ་མྱོང་དུས་ཕྲེང་བ་ལ་ཤར་ནས་དྲན་དགོས་ཟེར། བླ་མའི་བཀའ་དྲིན་དྲན་དུས་སྐབས་ལ་ཕྲེང་བ་གྲངས་ཀ་རྒྱག་བྱས་ནས་དེ་ཉིན་ཁ་དེ་བཀའ་དྲིན་དེ་དང་དེ་ཞིག་བསྐྱངས་བྱུང་ཟེར། དེ་ཉིན་ཁ་དེ་དེ་དང་དེ་ཞིག་བསྐྱངས་སོང་ཟེར་ནས་བཀའ་དྲིན་གང་ག་ཡར་དྲན་དགོས་གོ། དེར་མ་ཟད་མི་ལུས་ཐོབ་པ་དང་རྟེན་འདིར་བདེ་སྐྱིད་དང་འབྱོར་པ་འབྱུང་བ་ཐམས་ཅད་ཚེ་སྔོན་མའི་ཚུལ་ཁྲིམས་སྲུང་བ་སྦྱིན་པ་གཏོང་བ་འབྲས་བུ་ཡིན་ལ་ཟེར། ཚེ་འདི་ནི་དལ་འབྱོར་གྱི་མི་ལུས་ཐོབ་པ་དེ་ཡང་བླ་མའི་སྐུ་དྲིན་རེད། མི་ལུས་ཐོབ་པ་དེ་ཡང་ཚུལ་ཁྲིམས་རྣམ་པར་དག་པ་གཞིར་བཟུང་སྦྱིན་སོགས་ཀྱི་གྲོགས་ཀྱིས་དེ་འདྲ་བྱེད་དགོས་རེད་བ། དེ་འདྲ་མེད་ན་མི་ལུས་ཐོབ་ཡ་ཡོད་མ་རེད་བ། ཚེ་འདི་ལ་ནི་རང་གི་དཔལ་འབྱོར་ལོངས་སྤྱོད་བྱུང་བ་དེ་ཚེ་སྔ་མའི་སྦྱིན་པ་གཏོང་བ་ལ་བརྟེན་ནས་བྱུང་བ་རེད་བ། དེ་ལ་སྦྱིན་པ་གཏོང་བཅུག་མཁན་ཚུལ་ཁྲིམས་སྲུང་བཅུག་མཁན་བླ་མ་དེ་དག་གི་བཀའ་དྲིན་རེད་བ། ད་སྦྱིན་པ་གཏོང་བའི་འབྲས་བུ་ཡིན་ལ། དེ་དག་ཀྱང་སྒྲུབ་ཏུ་བཅུག་པ་པོ་སློབ་དཔོན་གྱི་དྲིན་ཡིན་པས་བདེ་སྐྱིད་ཡོད་དོ་ཅོག་བླ་མའི་དྲིན་ཡིན། འོན་ཀྱང་དེ་དག་གིས་བླ་མ་གཅིག་གིས་མིན་ཏེ་སྔ་ཕྱི་ཐ་དད་པ་མང་པོ་ཡི་དྲིན་ཕྱོགས་རེ་བ་ལས་མ་སྐྱེས་སོ་སྙམ་ན་བླ་མ་དེ་དག་ཀུན་གྱི་སྤྲུལ་གཞི་སངས་རྒྱས་ཐམས་ཅད་ཀྱི་ཐུགས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱིས་ཆོས་ཀྱི་དབྱིངས་སུ་རོ་གཅིག་པ་ཡིན་པས་ན་དེ་དག་ཐམས་ཅད་རྒྱལ་བ་རྡོ་རྗེ་འཆང་གཅིག་ཉིད་སྐུ་ཡི་རྣམ་རོལ་མི་འདྲ་བ་བསྟན་པ་སྟེ། དཔེར་ན་བོད་འདིར་མེ་སྤེལ་བ་པོ་དང་། ཁྲི་འཛུགས་པ་པོ་དང་ཆོས་བསྒྱུར་བ་དང་བསྟན་པ་སྤེལ་ཞིང་མཛད་པའི་རྒྱ་ལོ་ལོ་པཎ་རྒྱལ་བ་རིན་ཆེན་སོགས་ཐམས་ཅད་འཕགས་མཆོག་ཕྱག་ན་པདྨོ་འབའ་ཞིག་གི་རྣམ་རོལ་ཡིན་པ་ལྟར་རང་གི་བླ་མ་ཐམས་ཅད། རང་གི་བླ་མ་ཐམས་ཅད་ངོ་བོ་གཅིག་ཡིན་ཟེར། ད་སྔ་མ་ཡི་བླ་མ་དེ་དྲིན་རེད། ད་ལྟ་བླ་མ་དེ་དྲིན་མ་རེད་ཟེར་ན་སྔ་མ་བླ་མ་དང་ད་ལྟ་བླ་མ་གཉིས་པོ་དེ་གཅིག་པ་རེད། ཁོ་གཉིས་གཉིས་ནི་ངོ་བོ་གཅིག་གི་ནི་གཅིག་རང་རེད། སངས་རྒྱས་ཐམས་ཅད་ཆོས་ཀྱི་དབྱིངས་སུ་རོ་གཅིག་པ་རེད། དེ་ཡིན་ཙང་བླ་མ་དེ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རེད། གཅིག་པ་གཅིག་རྐྱང་རེད། དཔེར་ན་ང་རང་ཚོ་བོད་ལ་ཡིན་ན་ཡང་ནི་ཐོག་མ་བོད་ཀྱི་འགྲོ་བ་སྤེལ་མཁན་དེ། སྤྲུལ་སྐུ་བྱང་ཆུབ་སེམས་དཔའ་ཟེར་མཁན་དེ་དང་མ། བྲག་སྲིན་མོ་ཟེར་མཁན་དེ་གཉིས་གཉིས་ཀྱིས་ང་རང་ཚོ་བོད་རིགས་ཟེར་མཁན་དེ་བྱུང་བ་ཡིན་ཟེར་ན་ལོ་རྒྱུས་ཁ་ཤས་ནང་དེ་ཡོད་རེད་བ། ད་དེ་བདེན་གྱི་ཡིན་ན་འདྲ་མེད་ན་འདྲ་ག་རེ་བྱས་ན་སྤྲུལ་སྐུ་བྱང་ཆུབ་སེམས་དཔའ་ཟེར་མཁན་དེ་དང་མ་བྲག་སྲིན་མོ་ཟེར་མཁན་དེ་བྱུང་ཐག་ཆོད་བྱུང་བ་ཡིན་པ་རེད། དེ་གཉིས་གཉིས་བྱུང་བ་བྱས་ནས་ཐོག་མ་ནས། ཁོ་གཉིས་གཉིས་བསྡུས་པ་ལ་བརྟེན་ནས། དུད་འགྲོ་གི་འགྲོ་བ་དེ་ན་སྤྲེའུ་དེ་འདྲ་སྐྱེས། དེ་ནས་སྤྲེའུ་དེ་ཚོ་རིམ་པས་རིམ་པས་བྱས་ཏེ་མིའི་ཟས་ཟ་ནས་རྔ་མ་མེད་པ་ཆགས་འགྲོ་བྱས་ནས། ཨ་ནི་གཟུགས་སྐུ་ནི་སྤུ་དེ་ཚོ་རིམ་བཞིན་རིམ་བཞིན་མེད་པ་ཆགས། ཨ་ནི་མི་སྐད་བཤད་ཤེས་པ་དེ་འདྲ་བྱུང་བྱས་ནས་ད་ལྟ་སྤྲེའུ་བྲག་ཕུག་ཟེར་མཁན་དེ་དང་བྲག་རྩེ་མོའི་བྲག་ཕུག་ཟེར་མཁན་དེ་རྩི་ཐང་གོང་བུ་རི་ལ་མཇལ་ཡ་འདུག་ཨ། སྤྲེའུ་བྲག་ཕུག་ཟེར་མཁན་དེ་སྤྲེའུ་གི་རང་བྱོན་ཅིག་དེ་འདུག་ཟེར་ནས། སྤྲེལ་གྱི་བྱང་ཆུབ་སེམས་དཔའ་གི་བྲག་ཕུག་རེད་ཟེར་གྱི་འདུག་དེ་འོག་ལ་ནི་བྲག་སྲིན་མོ་གི་བྲག་ཕུག་རེད་ཟེར་གྱི་འདུག་དེ་དུས་ཁོ་ལ་ཁང་པ་ས་འདྲ་མོ་དེ་འདྲ་མེད་འདྲ་འདུག་ཨ། མེད་པ་བྱས་ཨ་ནི་རི་ལ་བསྡད་བྱས་ནས། རི་ལ་བསྡད་བྱས་ནས་སྤྲེའུ་བྱང་ཆུབ་སེམས་དཔའ་དེ་སྒོམ་བརྒྱབ་ནས་བསྡད་ནས་ཨ་ནི་བྲག་སྲིན་མོ་གི་རྣམ་འགྱུར་རྣམ་པ་སྣ་ཚོགས་བསྟན་བྱས་ནས་སྤྲེའུ་དེ་ཚོ་འདུལ་ཆེད་དུ། དེ་བྱས་ནས་ཨ་ནི་སྤྲེའུ་གིས་འཕགས་པ་སྤྱན་རས་གཟིགས་སྐུ་མདུན་ལ་བཀའ་འདྲི་ཞུས་ནས་འཕགས་པ་སྤྱན་རས་གཟིགས་ཁྱེད་རང་དེ་དང་ཡིད་ཆེས་མི་ཆེས་ཁྱེད་རང་གཉིས་ལུས་འབྲེལ་བ་བྱས་ནས་ཨ་ནི་འགྲོ་བ་སྤེལ་དགོས་ཀྱི་ཡོད་ཟེར་བཀའ་གནང་བྱས་ནས་དེ་ནས་འགྲོ་བ་སྤེལ་བ་རེད་བ། དེ་སྤེལ་བྱས་ནས་དེ་ནས་གཞི་ནས་ག་ལེ་ག་ལེ་བྱས་ནས་མི་མང་རུ་མང་རུ་མང་རུ་འགྲོ་བྱས་ཨ་ནི་ཞིང་ཁ་གཏོར་ཡ་དང་དེ་ཚོ་དྲན་པ་རེད་བ། ཟ་ར་ཤི་ཟེར་མཁན་ཅིག་འདུག་བ། ད་ལྟ་ཟ་ར་ཤི་ཟེར། ཟ་ར་ཤི་ཟེར་མཁན་དེ་ཚོ་ཨ་མ་ཐག་རིང་པོ་ཡོད་མཁན་དེ་ཚོ་ས་བར་གང་གང་ལེན་བྱས་འཁྱེར་འགྲོ་གོ། འཁྱེར་འགྲོ་ཡ་དེ་ག་རེ་ཟེར་ན། བོད་ཀྱི་སྟོན་ཐོག་གི་ཐོག་མ་དེ་དེ་ནས་བྱུང་བ་རེད་ཟེར། དེ་བྱུང་བ་ཡིན་ཙང་རང་གི་ལུང་པ་དེ་ལོ་ལེགས་པ་དེ་འདྲ་མང་པོ་ཡོང་གི་རེད་ཟེར་ནས། ས་བར་གང་དེ་འདྲ་འཁྱེར་འགྲོ་གོ། ཟ་ར་ཤི་ཟེར། འོ་དེ། ཐོག་མ་ང་རང་ཚོ་བོད་ཀྱི་ཞིང་གཏོར་ཡ་འོ་དེ་འདྲ་བྱུང་བ་ཡིན་པ་རེད། འོ་ཏོ་ཟེར་དེ་ཚོ་ཡ་དེ་ནས། འཕགས་མཆོག་ཕྱག་ན་པདྨོ་ཁོ་རང་རང་གི་རྣམ་རོལ་རེད་ཟེར། མིའི་འགྲོ་བ་སྤེལ་བ་པོ་དེ། ཁྲི་འཛུགས་མཁན་དེ་ག་རེ་རེད་ཟེར་ན། མེ་ཆུ་ཚང་མ་16་ཟེར་རམ་དེ་ཚོ་མཛད་མཁན་དེ་རྒྱལ་པོ་སྲོང་བཙན་སྒམ་པོ་རེད་བ། རྒྱལ་པོ་སྲོང་བཙན་སྒམ་པོ་གིས་ཐོན་མི། ཐོན་མི་དེ་བོད་ལ་གཏོང་། ག་རེ་ཟེར་རྒྱ་གར་ནས་གཏོང་ཕྱིར་ཡི་གེ་སློབ་ག་གཏོང་། ཨ་ནི་བོད་ཡིག་མཛད། བོད་ཡིག་མཛད་ནས་ཨ་ནི་ལྷ་ཆོས་དགེ་བ་བཅུ་དང་མེ་ཆུ་ཚང་མ་16་ཟེར་མཁན་དེ་གཏན་འབེབས་བྱས་བྱས་ནས་ཁྲི་འཛུགས་པ་པོ་དེ་བྱས་པ་རེད་བ། ཨ་ནི་ཆོས་བསྒྱུར་བ། རྒྱ་གར་གྱི་ཆོས་མང་པོ་ཅིག་ཚུར་བསྒྱུར་བ་གི་ཨ་ནི་ལོ་ཙཱ་བ་མང་པོ་ཅིག་གིས་སྤྲུལ་པ་བསྟན། བསྟན་པ་སྤེལ་ཞིང་འཛིན་པའི་རྒྱལ་བློན་ཟེར། རྒྱལ་པོ་དང་བློན་པོ་དང་ལོ་ཙཱ་བ་དང་པཎྜི་ཏ་མང་པོ་གིས་ནི་རྣམ་པ་བསྟན་ཕེབས་པ་རེད་ཟེར། རང་གི་བླ་མ་ཐམས་ཅད་ངོ་བོ་གཅིག་ཡིན། དེ་ནང་བཞིན་བྱས་ནས་རང་གི་བླ་མ་སྐྱེ་བ་སྔ་མ་ཡི་བླ་མ་དེ་དང་ད་ལྟ་ཡི་བླ་མ་ཚང་མ་ཐམས་ཅད་ནི་སངས་རྒྱས་ཀྱི་ཆོས་ཀྱི་དབྱིངས་སུ་རོ་གཅིག་པ་ཤ་སྟག་རེད། དེ་ཡིན་ཙང་སྔ་མའི་བླ་མ་དེ་བཀའ་དྲིན་དེ་ད་ལྟ་ཡི་བླ་མ་དེ་ཡང་བཀའ་དྲིན་རེད། ད་ལྟ་ཡི་བླ་མ་དེ་བཀའ་དྲིན་དེ་སྔ་མའི་བླ་མ་དེ་ཡང་བཀའ་དྲིན་རེད། ཁོ་གཉིས་མི་འདྲ་ཡོད་རེད། ད་ང་ཚོ་མི་ལུས་ཐོབ་པ་དེ་སྔ་མའི་བླ་མ་དེ་བཀའ་དྲིན་རེད་བ། དེ་ཡིན་ཙང་ཚེ་འདི་ཡི་བླ་མ་དེ་གའི་བཀའ་དྲིན་རེད། ད་ལྟ་ལོངས་སྤྱོད་འབྱུང་བ་དེ་སྔ་མའི་བླ་མ་དེ་གིས་སྦྱིན་པ་གཏོང་རུ་བཅུག་ཅིང་ལོངས་སྤྱོད་འབྱུང་རེད་བ། ཚེ་འདི་ཡི་བླ་མ་དེ་ཡང་བཀའ་དྲིན་རེད། རྗེ་རིན་པོ་ཆེས་ཀྱང་བླ་མའི་རྣལ་འབྱོར་ཞེས་ཡོངས་སུ་གྲགས་པའི་སྡོམ་པ་ཡང་སྔར་བཤད་པ་ལྟར་གོ་དགོས་ཀྱི། སྨན་པ་ཐུན་རེ་ཙམ་ལ་སྦྱར་བ་ནི་འགའ་ཡང་མི་འཆད་ལ་ཞེས་གསུངས་པ་ལྟར་ཟེར། རང་གི་བླ་མ་ཉིད་སངས་རྒྱས་ཐམས་ཅད་ཀྱི་རང་གཟུགས་དང་སངས་རྒྱས་ཐམས་ཅད་ལ་བླ་མའི་རྣམ་རོལ་དུ་ཤེས་པར་བྱས་ནས་བླ་མ་མཆོད་པ་སོགས་ལ་སྦྱོར་དགོས་ཀྱི། དེ་ལྟར་མ་ཤེས་པར་ཚིག་ཙམ་འདོན་པས་ནི་འགའ་ཡང་མི་ལྷད་ཟེར། བླ་མའི་རྣལ་འབྱོར་ཟེར་དེ་གཙོ་བོ་ག་རེ་ཟེར་ན་བླ་མ་དང་སངས་རྒྱས་ངོ་བོ་དབྱེར་མེད་དུ་བལྟ་ཡ་ཆེད་དུ་བླ་མའི་རྣལ་འབྱོར་ཟེར་ཡིན། བླ་མའི་རྣལ་འབྱོར་ཟེར་མཁན་དེ་སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད་བ། ང་རང་ཚོ་ཡིན་ན་ད་བླ་མ་མཆོད་པ་བླ་མའི་རྣལ་འབྱོར། དགའ་ལྡན་ལྷ་བརྒྱ་མ་བླ་མའི་རྣལ་འབྱོར་ཟེར། སྒྲོལ་མ་གི་བླ་མའི་རྣལ་འབྱོར། སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར། འཇིགས་བྱེད་བླ་མའི་རྣལ་འབྱོར་ཟེར། ད་བླ་མའི་རྣལ་འབྱོར་གང་དེ་གི་འདུག་མ། མཁས་གྲུབ་སངས་རྒྱས་ཡེ་ཤེས་དང་། རྒྱལ་བ་དབེན་ས་པ་ཆེན་པོ་གསུམ་པོ་དེ་ཚོ་བླ་མའི་རྣལ་འབྱོར་རྐྱང་རྐྱང་སྒོ་ནས་བཞུགས་པ་དང་བླ་མའི་རྣལ་འབྱོར་རྐྱང་རྐྱང་ཅིག་ཡོང་གི་འདུག་བ། བླ་མའི་རྣལ་འབྱོར་ཟེར་མཁན་དེ་ཞེ་དྲག་སྐད་གྲགས་ཆེན་པོ་དང་ཕན་ཐོགས་ཆེན་པོ་ཡོད་མཁན་ཅིག་རེད། དེ་ག་རེ་རེད་ཟེར་ན་བླ་མ་དང་རང་གི། བླ་མ་དང་སངས་རྒྱས་གཉིས་པོ་དེ་ངོ་བོ་དབྱེར་མེད་དུ་བས་ཡིད་ཆེས་བྱས་ཟེར་ན་བླ་མའི་རྣལ་འབྱོར་ད་ག་རང་གིས་ཐོན་ཡོད་རེད། འདོན་པ་མ་འདོན་ནའི་འགྲིག་གི་རེད། དེ་མ་བྱུང་ན་ནི་བླ་མའི་རྣལ་འབྱོར་བླ་མ་མཆོད་པ་འདྲ་མི་འདོན། དགའ་ལྡན་ལྷ་བརྒྱ་མ་འདྲ་མི་འདོན་ཡོད་ན་བླ་མའི་རྣལ་འབྱོར་དོན་གང་ཡང་ཚང་ཡོད་མ་རེད། སྨན་པ་ཐུན་རེ་ཙམ་ལ་གང་ཡང་མི་ཕན་ཟེར་འདུག་བ། དེ་འགའ་ཡང་མི་འཆད་ཟེར་འདུག་བ། དེ་ནས་སངས། འཇོག་དགོས་ཀྱི། དེ་ལྟར་མ་ཤེས་པར་ཚིག་ཙམ་འདོན་པས་ནི་འགའ་ཡང་མི་ལྷད་ཟེར་འདུག་བ། དེ་ལྟར་སངས་རྒྱས་ཐམས་ཅད་ཐུགས་བདེ་སྟོང་ཆོས་སྐུ་ཡི་ངོ་བོར་རོ་གཅིག་པ་དང་། དེ་ལ་བརྩི་འཇོག་ཞེ་དྲག་བྱེད་ཀྱི་མ་རེད་བ། རང་དང་མཉམ་དུ་བསྡད་བསྡད་མཁན། དེ་ནས་ལྟོ་མཉམ་པོ་ཟ་མཁན། ལས་ཀ་མཉམ་དུ་བྱེད་མཁན། འོ་དེ་ལ་ཞེ་དྲག་རང་དད་པ་ཆེན་པོ་མེད་བྱས། ད་ཆོས་ཁྲི་མཐོ་པོ་ཡི་སྟེང་ནས་བསྡད་མཁན་བླ་མ་སྐད་གྲགས་ཆེ་རུ་ཆེ་ཚད་དེ་ཚོ་ལ་ནི་དད་པ་ཆེན་པོ་བྱས་ནས་དེ་ག་གེ་ཕན་གྱི་མ་རེད། སོ་སོ་རང་དང་ཁ་མཉམ་ལག་མཉམ་བྱས་ནས་ལས་ཀ་མཉམ་པོ་བྱས། ལྟོ་མཉམ་དུ་ཟ། དཔེ་ཆ་མཉམ་ཁྲིད། འོ་དེ་འདྲ་བྱས་བསྡད་མཁན་དེ་དེ་གལ་ཆེ་ཤོས་རེད། སྔགས་ཀྱི་ཚུལ་དེ་ཤེས་ན་བླ་མ་གཅིག་ལ་དག་སྣང་སྦྱངས་པས་ཀུན་ལ་སྦྱངས་ཤིང་ཟེར། བླ་མ་ཐམས་ཅད་ངོ་བོ་གཅིག་ཡིན་པ་དང་སངས་རྒྱས་ཐམས་ཅད་ཆོས་ཀྱི་དབྱིངས་སུ་རོ་གཅིག་པ་དེ་ཡི་བླ་མའི་རྣམ་པ་བསྟན་པ་དེ་ཤེས་པ་ཡིན་ན་བླ་མ་གཅིག་ལ་དག་སྣང་སྦྱངས་སོང་ན་ཚང་མ་ཐམས་ཅད་དེ་ཡི་རྣམ་རོལ་ཡིན་བསམ་སོང་ན་དྲན་པ་ཡིན་ན་ཨ་ནི། བླ་མ་ལ་ང་རང་ཚོ་མ་དད་པ་སྐྱེས་པ་དང་ད་ག་ནང་བཞིན་གྱི་ཐ་མལ་པའི་རྣམ་པ་ཤར་བ་དེ་ཚོ་ཚང་མ་ཐམས་ཅད་འགག་འགྲོ་གི་རེད། དཔེར་ན་བླ་མ་གཅིག་རང་དང་རང་མཉམ་བྱས་ནས་མཉམ་དུ་ཡོད་བསྡད་མཁན་གྱི་སྐྱོན་མང་པོ་ཅིག་མཐོང་གི་རེད་བ། སྐྱོན་མང་པོ་ཅིག་མཐོང་བསྡད་མཁན་དེ་དང་། བླ་མ་སྐད་གྲགས་ཆེན་པོ་དེ་ཆོས་ཀྱི་དབྱིངས་སུ་རོ་གཅིག་པ་རེད། སངས་རྒྱས་ཐམས་ཅད་ངོ་བོ་གཅིག་པ་རེད། བླ་མ་གཉིས་པོ་དེ་གཅིག་རང་རེད་བསམ་སོང་ནམ་བྱས་པ་ཡིན་ན་ཐ་མལ་པའི་རྣམ་རྟོག་དེ་བས་འགག་འགྲོ་གི་རེད། འགག་འགྲོ་ཡི་གི་དེ་ཡོད་རེད་ཟེར། དག་སྣང་སྦྱངས་པས་ཀུན་ལ་སྦྱངས་ཤིང་མ། མཉེས་པ་སྒྲུབ་པ་ཡང་དེ་བཞིན་དུ་སྦྱོང་བ། མ་མཉེས་པ་བྱེད་པ་ལ་ཡང་གཅིག་ལ་མ་མཉེས་པ་བྱས་ན་ཡང་ཀུན་ལ་མ་མཉེས་པར་བྱེད་པའི་ཚུལ་ཁོང་དུ་ཆུད་དེ་ཟེར། རང་གི་ཀ་ཁ་སློབ་མཁན་དགེ་རྒན་ཅིག་ལ་ནི་མ་མཉེས་པ་བྱས་པ་ཡིན་ན་བླ་མ་གཞན་ཐམས་ཅད་ལ་མ་མཉེས་པ་བྱུང་ཚར། བླ་མ་གཞན་ཐམས་ཅད་ཐུགས་མཉེས་ཡག་གི་ཐབས་ཤེས་ཁྱོན་ནས་ཡོད་མ་རེད། དེ་དཔེར་ན་ང་རང་ཚོ་དེ་ཡོད་རེད་བ། འདུལ་བ་ནང་ལ་དགེ་ཚུལ་དམྱལ་བ་འདུས་པ་ཟེར་མཁན་དེ་དང་། ཨ་ནི། སྤངས་པ་རྒྱུ་མཐུན་ཟེར་བའི་དེ་འདྲ་ཅིག་ནི་གཅིག་གཉིས་ཡོད་བ། དགེ་ཚུལ་དམྱལ་བ་འདུས་པ་ཟེར་མཁན་དེ་བླ་མ་གཅིག་དྲུང་དུ་ཕེབས་བྱས་ནས་བླ་མ་གཞན་གཅིག་གིས་བདག་པོ་བྱས་ནས་བསྡད་པ་ཡིན་ན་བླ་མ་དེ་ལ་ལྟུང་བ་འབྱུང་བ་རེད་པ། ལྟུང་བ་འབྱུང་བ་ཞིག་ཡོད་རེད་པ། བྱས་ཙང་དགེ་རྒན་དེས་ཁོ་རང་རང་དགོན་པ་མ་བཏགས་ཀྱི་བར་དུ་ཁོ་ལ་ཕན་ག་གེ་ཡོད་མ་རེད། དགེ་རྒན་གཞན་མ་ཅིག་བཙལ་ག་འགྲོ། དགོན་པ་དེ་ནས་ཕུད་བྱས་ནས་དགོན་པ་གཞན་མ་ཞིག་ནས་འཛུལ་ཆོག་མི་ཡོང་། ཧ་མ་ཡིན་ད་རེས་སང་ཉིན་འཛུལ་ཆོག་གི་མིན་ལ། ཧ་མ་ང་རང་ཚོ་བོད་ལ་ཡིན་ན་འབྲས་སྤུངས་ནས་ཕུད་ནས་སེ་ར་འཛུལ་ཆོག་གི་མ་རེད། སེ་ར་ཕུད་ནས་འབྲས་སྤུངས་འཛུལ་ཆོག་གི་མ་རེད། གདན་ས་སང་སྒྲིག་ཁྲིམས་སྒྲིག་ལམ་གཅིག་མ་གཏོགས་ཡོད་མ་རེད། གྲྭ་ཚང་གཅིག་ནས་ཕུད་ནས་གཅིག་ནས་འཛུལ་ཆོག་གི་མ་རེད། དེ་འཛུལ་བ་ཡིན་ན་ཞེ་དྲག་སྡུག་པ་བརྩི་གི་རེད་ད། དེ་བདག་པོ་བྱས་པ་ཡིན་ན་ཞེ་དྲག་སྡུག་ཅག་བརྩི་གི་རེད། ད་ནང་བཞིན་དགེ་རྒན་གཅིག་གིས་བདག་པོ་མ་བྱས་པ་དགེ་ཕྲུག་དེ་དགེ་རྒན་ངོ་ལོག་བྱས་བྱས་ནས་ཕུད་པ་ཡིན་ན་དགེ་རྒན་གཞན་གཅིག་གིས་དེ་བདག་པོ་བྱས་པ་ཡིན་ན་དགེ་རྒན་དེ་ལ་ལྟུང་བ་འབྱུང་གི་རེད། དགེ་ཚུལ་ཡིན་ན་དགེ་ཚུལ་དམྱལ་བ་འདུས་པའི་ལྟུང་བ་ཟེར་མཁན་དེ་འབྱུང་བ་རེད། དགེ་སློང་ཡིན་ན་དགེ་སློང་སྤོབས་པ་རྒྱུ་མཐུན་ཟེར་མཁན་དེ་བྱུང་བ་ཡིན་པ་རེད་པ། སྔར་གྱི་ཚུལ་དེ་ཤེས་ན། ཀུན་ལ་མི་སྙན་པར་བརྗོད་པའི་གསུངས་པའི་གཞོན་ནུ་ནོར། ག་རེ་ཡིན་ན། ཀུན་ལ་མི་སྙན་པར་བརྗོད་པའི་ཚུལ་ཁོང་དུ་ཆུད་དེ་བླ་མ་ཐམས་ཅད་ལ་བཀའ་དྲིན་ཁྱད་མེད་དུ་མཛད་ཅིང་བསྟེན་ཚུལ་སོགས་ཕྱོགས་རིས་མེད་པར་འགྱུར་རོ། དེ་ལྟར་དྲིན་ཆེ་ཚུལ་སོགས་གསུངས་ནས་བཀའ་དྲིན་དྲན་པའི་ཚིག་ངག་ནས་བརྗོད་པ་སོགས་ཀྱིས་སྦྱང་དགོས་པར་གསུངས་པས་གཞོན་ནུ་ནོར་བཟང་གིས་བཤེས་གཉེན་བསྟེན་སྐབས་བཀའ་དྲིན་དྲན་པའི་ཚིགས་བཅད་དེ་ནི་བདག་གིས་དགེ་བཤེས་ཆོས་སྨྲ་བ་ཆོས་ཀུན་ཡོན་ཏན་ཡོངས་སུ་སྟོན་བྱེད་དེ། བྱང་ཆུབ་སེམས་དཔའ་སྤྱོད་ལམ་ཡང་དག་པ། ཡིད་བཞིན་སེམས་ཅན་བསམས་ནས་འདི་འོང་གསུངས་ཟེར། ཡིད་བཞིན་སེམས་ཅན་བསམས་ནས་འདི་འོང་གསུངས་ཟེར་ཏེ་རང་ཉིད་ལ་ཕར་བྱ་དགོས་རེད་ཟེར། དེ་ལྟར་བྱས་པས་བདག་གི་མ་དག་པོ། ཡོན་ཏན་འོ་མ་འདུས་པའི་མ་མ་འདྲ། བྱང་ཆུབ་ཡན་ལག་ཡོངས་སུ་སྦྱོང་བ་ཡི། དགེ་བཤེས་དེ་དག་གནོད་པ་རྣམ་པར་བཟློག། རྒ་ཤི་མཐའ་བཅད་སྨན་པ་ལྟ་བུ་སྟེ། བདུད་རྩི་ཆགས་པའི་ལྷ་དབང་བརྒྱ་བྱིན་འདྲ། བདག་ཉིད་ལྟ་བུ་དཀར་པོ་ཆོས་ཀྱི་རྗེ། ཞི་བའི་མཆོག་ཏུ་ཉི་མ་གསལ་བ་འདྲ། དགྲ་དང་གྲོགས་ལ་རི་བོ་འདྲ་བ་སྟེ། རྒྱ་མཚོ་བཞིན་དུ་མི་འཁྲུགས་སེམས་དང་ལྡན། ཡོངས་སུ་སྐྱོ་དང་སྙིམ་པ་འདྲ་བ་ཞིག། དེ་འདྲ་སེམས་ཀྱིས་བདག་གིས་འདི་འོང་གསུངས་ཟེར། ད་ནོར་བཟང་གི་ཚིག་ཁོ་རང་རང་ནང་ལ་དེ་ཡོད་རེད་བ། དེ་འདྲ་སེམས་ཀྱིས་ནོར་བཟང་འདི་འོང་གསུངས་ཟེར། ད་ང་རང་ཚོ་ཁ་བསྒྱུར་བྱས་ནས་དེ་འདྲ་སེམས་ཀྱིས་བདག་ནི་འདི་འོང་གསུངས་ཟེར་ཏོག་ཙམ་བྱ་དགོས་རེད་ཟེར། བྱང་ཆུབ་སེམས་དཔའ་བདག་གིས་བློ་བྱས་པ། སངས་རྒྱས་སྲས་པོ་བྱང་ཆུབ་ཅི་བྱེད་པ། དེ་དག་བདག་ཞིང་སངས་རྒྱས་བསྔགས་པ་ཞིག། དེ་དག་དགེ་བའི་བཤེས། དགེ་བའི་སེམས་ཀྱིས་འདི་འོང་གསུངས། འཇིག་རྟེན་སྤྱོད་པའི་དཔའ་བོ་ལྟ་བུ་སྟེ། དད་པའི་སྒོ་དང་སྐྱབས་སུ་གྱུར་པ་སྟེ། དེ་དག་བདག་ལ་དགའ་སྟོན་མི་ཡི་བཤེས། དེ་འདྲ་སེམས་ཀྱིས་དགེ་བཤེས་བསྙེན་བཀུར་གྱིས་ཞེས་དང་། ཨོ་དེ། སྡོང་པོ་བཀོད་པའི་མདོ་ལས་བཤད་པའི་གཞོན་ནུ་ནོར་བཟང་གི་ཚིག་དེ་ཚོ་ཡིན་པ་རེད་ད། གཞོན་ནུ་ནོར་བཟང་གསུངས་པ་དེ། དེའི་དོན་ཐམས་ཅད་ཚུར་བསྡུས་བྱས་ནས་ང་རང་ཚོ་གོ་བདེ་བའི་བྱས་ནས་ལམ་རིམ་བདུད་རྩི་སྙིང་པོ་ན་ཡག་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་ཚིག་བློ་ལ་བཅོལ་ནས་ཚིག་སུ་ཞིག་པ་དབྱངས་ཀྱིས་བསྐྱོན་ནས་འདོན་པར་བྱའོ་ཟེར་ལམ་རིམ་ཆེན་མོ་གསུངས་ཡོད་རེད་བ། དབྱངས་འཐེན་གྱིན་འཐེན་གྱིན་བྱས་བྱས་ནས་བླ་མ་བཀའ་དྲིན་དྲན་ནས་དེ་འདྲ་འདོན་དགོས་ཀྱི་ཡོད། ལམ་རིམ་བདུད་རྩི་སྙིང་པོ་ལས་གསུངས་པའི། མི་མདངས་འདྲ་བའི་ཁྱིམ་ལས་རབ་བྱུང་ནས། དབེན་པར་དྲང་སྲོང་སྤྱོད་པའི་གནས་བཅས་ཏེ་ཟེར་དེ་གོ་བདེ་པོ་ཞེ་དྲག་འདུག་ང་། དེ་ནས་དམ་ཆོས་བདུད་རྩི་རོ་མཆོག་མྱོང་བ་ཡང་། རྗེ་བཙུན་བླ་མ་རྣམས་ཀྱི་བཀའ་དྲིན་ནོ་ཟེར། བསྐལ་མང་སྟོང་དུ་བཙལ་ཡང་རྙེད་དཀའ་བ། འཇམ་མགོན་བླ་མའི་བསྟན་དང་མཇལ་བ་དང་། བསྟན་པའི་ཚུལ་དེ་ཡིད་ཆེས་རྙེད་པ་ཡང་། ཡོངས་འཛིན་དམ་པ་རྣམས་ཀྱི་བཀའ་དྲིན་ནོ། དེ་ཕྱིར་བདག་གི་བཤེས་གཉེན་དེ་དག་ནི། ངན་སོང་གནས་ལས་སྐྱོབ་པའི་སྐྱོབ་པ་པོ། འཁོར་བའི་མཚོ་ལས་སྒྲོལ་བའི་དེད་དཔོན་ནོ། མཐོ་རིས་ཐར་པར་ཁྲིད་པའི་ས་མཁན་ནོ། ཉོན་མོངས་གཅོང་ནད་གསོ་བའི་སྨན་པའོ། སྡུག་བསྔལ་མུན་ཆེན་ཞི་བྱེད་ཆོས་སྦྱིན་ནོ། མ་རིག་མུན་པ་སེལ་བའི་སྒྲོན་མེའོ། ཐར་ལམ་གསལ་བར་སྟོན་པའི་ཉི་མའོ། འཁོར་བ་བཙོན་རར་བཅད་པའི་གྲུ་ཆེན་དང་། དམ་ཆོས་གྲུ་ཆར་འབེབས་པའི་ཆར་སྤྲིན་ནོ། གནོད་སེལ་ཕན་པ་སྒྲུབ་པའི་གཉེན་བཤེས་སོ། རྟག་ཏུ་བྱམས་པས་སྐྱོབ་པའི་ཕ་མའོ། ཞེས་གསུངས་ཀྱི་ཚིགས་བཅད་བརྗོད་པ་ཡིད་ལ་ཁྲིད་ནས་བླ་མའི་དྲིན་དྲན་དགོས། བླ་མའི་བཀའ་དྲིན་དྲན་དགོས་ཟེར། སྦྱོར་བའི་བསྟེན་ཚུལ་འཇམ་དཔལ་ཞལ་ལུང་དུ། དེ་སྐབས་སྦྱོར་ཆོས་བཞི་པ་མི་འབྱུང་བ་ཡིན་པས་མ་འདྲེས་པར་བྱེད་དགོས། དེ་གསུམ་དམིགས་སྐོར་རེ་རེའི་དབུར་ཡང་གསོལ་འདེབས་དང་བདུད་རྩི་འབེབས་སྦྱོང་དང་མཇུག་ཏུ་མཐའ་བཅད་པ་རེ་བྱ་བར་གསུངས་ཟེར། ཨོ་དེ་སྦྱོར་བའི་བསྟེན་ཚུལ་ཟེར་མཁན་དེ་འཇམ་དཔལ་ཞལ་ལུང་དེའི་ཁ་ཐུག་དེ་ནས་གསུངས་པ་རེད། ང་ཚོ་སྦྱོར་ཆོས་ཟེར་མཁན་དེ། སྦྱོར་བའི་ཆོས་དྲུག་དེ། སྦྱོར་བའི་ཆོས་དྲུག་དེ་ང་ཚོ་ཉམས་ལམ་དང་བདེ་ལམ་དབང་དུ་བྱས་པ་ཡིན་ན་གོང་དུ་བཤད་ཚར་བ། འཇམ་དཔལ་ཞལ་ལུང་བྱས་པ་ཡིན་ན་དེ་ནས་སྦྱོར་ཆོས་བཞི་པ། སྦྱོར་ཆོས་བཞི་པ་དེ་དེའི་ཁ་ཐུག་དེ་ན་སྦྱོར་བའི་བསྟེན་ཚུལ་ཁ་ཐུག་དེ་ན་ནི་སྦྱོར་བའི་ཆོས་དྲུག་དེ་བཤད་པ་ཡིན། སྦྱོར་བའི་ཆོས་དྲུག་དེ་བཤད། འོ་དེ་ཟེར་བླ་མའི་བཀའ་དྲིན་དྲན་དུས་སྐབས་ལ་ལམ་རིམ་བདུད་རྩི་སྙིང་པོ་གི་ཚིག་དེ་ཞེ་དྲག་པས་མི་མདངས་འདྲ་བའི་ཁྱིམ་ལས་རབ་བྱུང་སྟེ་ཟེར་དེ་ཚོ་ཚིག་སྐྱོར་གྱིན་སྐྱོར་གྱིན་བྱས་ནས་བྱུང་བ་ཡིན་ན་དབྱངས་འཐེན་གྱིན། རང་གིས་དབྱངས་འཐེན་བྱས་ནས་ནི་བླ་མའི་བཀའ་དྲིན་དྲན་དགོས་རེད་ཟེར། དེ་བྱས་པ་ཡིན་ན་བཀའ་དྲིན་དྲན་ཡང་སེམས་དེ་བས་སེམས་དེ་འཇུག་སྒོ་ཞེ་དྲག་ཐེབས་ནས་ཕན་པོ་ཞེ་དྲག་ཡོང་གི་རེད་ཟེར། ལམ་རིམ་བདུད་རྩི་སྙིང་པོ་དེ་ཚིགས་བཅད་ཡིན་པ་ཅིག་ལ་ང་ཚོ་བློ་ལ་ཡོང་བདེ་པོ་ཞེ་པོ་ཅིག་བྱས། དཔེ་ཆ་ཡང་མང་པོ་ཉར་མི་དགོས་པ་བྱས་ཞེ་དྲག་པའི་དོན་ཡང་མང་པོ་མཐོང་བསྡད་ཀྱི་ཡག་པོ་ཞེ་པོ་ཅིག་ཡོད་རེད་ལམ་རིམ་བདུད་རྩི་སྙིང་པོ། ལམ་རིམ་བདུད་རྩི་སྙིང་པོ་དེ་ང་རང་ཚོ་གྲྭ་ཚང་གི་བླ་མ་ཅིག་གསུངས་པ་རེད་བ། ཀོང་པོ་ཁོང་ཟེར། ཀོང་པོ་ཁོང་ཟེར་བའི་བླ་མ་ཡེ་ཤེས་བརྩོན་འགྲུས་ཟེར་མཁན་དེ། ཀོང་པོ་བླ་མ་ལམ་རིམ་བླ་མ་ཡེ་ཤེས་བརྩོན་འགྲུས་ཟེར་མཁན་དེ་གིས་མཛད་གནང་བ་རེད་བ། ཀོང་པོ་གི་བླ་མ་དེ་བྱུང་བའི་དུས་དེ་འཇམ་དབྱངས་འཕྲིན་ལས་རྣམ་རྒྱལ་དེ་ཁོ་རང་ཚོ་དུས་གཅིག་ལ་བྱུང་བ་རེད། འཇམ་དབྱངས་འཕྲིན་ལས་རྣམ་རྒྱལ་ད་ལྟ་རྗེ་བདག་ཉིད་ཆེན་པོ་གིས་རྣམ་ཐར་ཆེན་པོ་མཛད་པ་རེད་བ། རྣམ་ཐར་ཆེན་པོ་མཛད་རོགས་གྱིས་ཟེར་ནས་སྐུལ་མ་གཏོང་མཁན་དེ་ཀོང་པོ་ཡེ་ཤེས་བརྩོན་འགྲུས་རེད། ལམ་རིམ་བླ་མ་ཡེ་ཤེས་བརྩོན་འགྲུས་ཟེར་མཁན་དེ་མཛད་རོགས་གྱིས་ཟེར་ནས་ཡར་ཞུས་གནང་བ་རེད། ཁོ་རང་ལམ་རིམ་པ་བྱས་ཀྱི་ནས་པས་ལམ་རིམ་ཁོ་རང་ཉམས་སུ་ལེན་བྱས་ནས། མ་གི་ག་རེ་ཟེར་དགོས་ཡིན་ན་ཐེག་ཆེན་ཆོས་གླིང་ཟེར། ཐེག་ཆེན་ཆོས་གླིང་ཟེར་མཁན་དགོན་པ་ཅིག་ཡོད་རེད་བ། འོ་དེ་གི་དགོན་པ་གི་བླ་མ་རེད། དེའི་ནང་ནས་ཁོ་རང་བཞུགས་ས་དེ་ཡང་རི་ཁྲོད་ཅིག་ཡོད་པ་རེད། རི་ཁྲོད་དེ་ནས་བཞུགས་ནས་ལམ་རིམ་ཁོ་རང་ཉམས་སུ་ལེན་ནས་ཁོ་རང་གི་ནས་ཉམས་མྱོང་གི་ཚིག་དེ་ཚིགས་བཅད་བཟོས་བྱས་ནས་ལམ་རིམ་བདུད་རྩི་སྙིང་པོ་ཟེར་མཁན་དེ་མཛད་གནང་བ་རེད། དེ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད། ཚིག་ཉུང་ག་ས་དཔེ་ཆ་ཤོག་གུ་མང་པོ་ཡོད་མ་རེད། ཉུང་ཉུང་ཅིག་ལས་ཡོད་མ་རེད། དཔེ་ཆ་དཔེ་རིས་དེ་འདྲ་ཤོག་གུ་30ཐམ་པ་ལས་ཡོད་མ་རེད། དཔེ་ཐུང་བྱས་དུས་སྐབས་ལ་ཤོག་གུ་60ཐམ་པ་རེད། གཞུག་གུ་ང་ཚོ་རིག་གནས་གསར་བརྗེ་ཚར་ནས་དཔེ་ཆ་པར་བརྐོ་ཆོག་པ་དེ་འདྲ་ཆགས་སོང་། ཨ་ནི་ང་ཡི་དེ་ལམ་རིམ་བདུད་རྩི་སྙིང་པོ་དེ་ལམ་རིམ་བདུད་རྩི་སྙིང་པོ་དེ་ཐོག་མ་ཐོག་མ་འོ་དེ་དེ་སྐོར་དེ་པར་བརྐོ་བཅུག་པར་བརྐོ་བཅུག་ཅིང་ད་རེས་སང་དཔེ་ཐུང་བྱས་ཡོད། ལྷ་ས་ལ་དཔེ་ཐུང་བྱས་ཡོད། ཧ་མ་ང་ཚོ་59ལོ་དེ་བ་བཙོན་ཁང་ནང་བཅུག་དེ་འདྲ་བྱས་དེ་སྐོར་ལ་དཔེ་ཆ་མང་པོ་འཁྱེར་ས་ཡོད་མ་རེད་བ། དཔེ་ཆ་མང་པོ་འཁྱེར་ས་མེད་ཡིན་ས་དེ་དེ་སྐོར་ལ་མཚན་ཉིད་དཔེ་ཆ་དེ་རྟགས་གསལ་གཏོང་ས་ག་ཁེ་ཡོད་མ་རེད་བ། བཙོན་ཁང་ནང་རྟགས་གསལ་གཏོང་པའི་འགྲིག་མ་རེད་བ། སོ་སོས་བསམ་བློ་ཞིག་གཏོང་དགོས་རེད་བ། བསམ་བློ་གཏོང་དེ་སྐོར་ལ་དཔེ་ཆ་མ་རག་དེ་ལམ་རིམ་བདུད་རྩི་སྙིང་པོ་དེ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ཁོ་ཧ་མ་ནས་དཔེ་ཐུང་གི་པར་ཡོད་རེད་བ། འོ་དཔེ་ཐུང་དེ་འདྲ་ཅིག་འཁྱེར་བྱས་ནས་དེ་བློ་ལ་འཛིན་དེ་འདྲ་བྱས་ནས་ཧ་མ་ང་ཚོ་གྲྭ་ཚང་གི་སྐུ་ཞབས་ཆོས་བཟང་རིན་པོ་ཆེ་བཙོན་ཁང་ནང་བཞུགས་དེ་སྐོར་ལ་དེ་བློ་ལ་འཛིན་ནས་དེ་རྐྱང་རྐྱང་མྱོང་བ་བཅངས་ནས་བཞུགས་ནོ། དེ་རྐྱང་རྐྱང་མྱོང་བ་བཅངས་ནས་བཞུགས་ནས་མར་ཕེབས་དེ་སྐོར་ལ་བས་ལམ་རིམ་ལ་བས་མྱོང་བ་ཐོབ་པ། རྟོགས་པ་ཡང་མཐོ་པོ་ལ་སླེབས་དེ་གི་དེ་འདྲ་ཕེབས་རེད། སྐུ་ཞབས་ཆོས་བཟང་རིན་པོ་ཆེ་ཟེར་མཁན་གཞོང་པ་ཁང་ཚན་གྱི་བླ་མ་རེད། ད་རེས་སང་ཡང་སྲིད་ཕེབས་ཚར་རེད། ཆོས་བཟང་རིན་པོ་ཆེ་དེ་འདྲ་གནང་བ་རེད། དེ་ཞོག་ཁོ་ག་རེ་ཟེར་བ་སྐུ་ཞབས་ཆོས་བཟང་རིན་པོ་ཆེ་དང་དགེ་བློ་གྲོས་བཟང་པོ་གཉིས་ཤག་གཅིག་པ་ཅིག་བཞུགས་པ་རེད། དགེ་བློ་གྲོས་བཟང་པོ་གིས་དེ་རང་དེ་རྗེས་མ་རིག་གནས་གསར་བརྗེ་སྐོར་ལ་གོ་ང་མེད་པ་ཆགས་རེད་བ། ཨ་ནི་ང་ཡི་གེ་བྲིས་བཞག་ཅིག་ཡོད། ཡི་གེ་ང་ཡི་གེ་དཔེ་དག་པོ་ཆེ་ནོ་ཡོད་མ་རེད། ཡི་གེ་རྡོག་ཆག་ཞིབ་ཅིག་ཡོད་རེད། ང་ཧ་མ་ནས་ལམ་རིམ་བདུད་རྩི་སྙིང་པོ་དེ་ཤོག་བྱས་ནས་ཡི་གེ་དེབ་ཆུང་ཆུང་དེ་འདྲ་ཅིག་ལ་ཤོག་དེ་སྐོར་ལ་དེ་ཏོག་ཙམ་ཞིག་ལ་མི་འདུག་སོ་སོ་པ་ཀེ་དེ་འདྲ་ཅིག་ནས་སྐྱོ་གི་ཡིན་ནའི་ཏོག་ཙམ་ཞིག་ལ་མི་འདུག་འོ་དེ་ཕར་ཤོག་བྱས་ནས་དགེ་བློ་གྲོས་བཟང་པོ་ཁོང་ཚོ་ནས་རིག་གནས་གསར་བརྗེ་སྐོར་ལ་ང་ཚོ་དཔེ་ཆ་ཡིག་འབྲུ་གཅིག་ཉར་ཆོག་མ་རེད། དཔེ་ཆ་ཤོག་གུ་གཅིག་མཐོང་པ་ཡིན་ན་ལམ་སང་ཁྲིད་འགྲོ་གི་རེད། དཔེ་ཆ་ཁྱོན་ནས་ཉར་ཆོག་མ་རེད། འོ་དེ་འདྲ་དེབ་ཆུང་ཆུང་ཅིག་ལ་ཏོག་ཙམ་ཤོག་བྱས་ནས་ཁོ་རང་ཚོ་དེ་མྱོང་བ་བཅང་དགོས་རེད། ཨ་ནི་དགེ་བློ་བཟང་ལགས། དགེ་བློ་བཟང་ལགས་ནི་དགེ་བློ་གྲོས་བཟང་པོ་གི་ཞབས་ཕྱི་ཞུ་གི་རེད། ད་ལྟ་ང་ཚོ་རྒྱ་རོང་གི་ངོ་རྒྱ་མཚོ་གདུང་བ་ཁོང་གཉིས་འཛིན་གྲྭ་གཅིག་པ་རེད། ང་ཚོ་འཛིན་གྲྭ་འོག་མ་དེ་རེད། དགེ་བློ་གྲོས་བཟང་པོའི་ཞབས་ཕྱི་དང་སྐུ་ཞབས་ཆོས་བཟང་རིན་པོ་ཆེ་ཞབས་ཕྱི་ཚད་མེད་པ་ཞུས་པ་རེད། ཁོ་རང་ཉི་མའི་སྐོར་ལ་ཡང་ཕྱག་ལས་ལ་ཕེབས་དགོས་རེད། ལས་ཀ་སྒྲུབ་ནས་ལྷམ་གོག་ཚེམ་བུ་རྒྱག་གི་རེད། ལྷམ་གོག་བཟོ་གི་རེད། ད་ལྷམ་གོག་བཟོ་གི་བཟོ་གི་ལས་འོ་དེ་ལམ་རིམ་བདུད་རྩི་སྙིང་པོ་དེ་ང་ལ་བྲིས་ནས་འཁྱེར་ཤོག་ཟེར་ནས་ང་ཉི་མ་རེ་ལ་ཤོག་གུ་ཕྱེད་ཀ་ཙམ་ཕྱེད་ཀ་ཙམ་བྲིས་བྱས་ནས་ཁོ་རང་ཕར་དེ་བྱས་དེ་སྐོར་ལ་ལྷམ་གོག་ཚེམ་གི་ཚེམ་གི་བྱས་དེ་བློ་ལ་འཛིན། དེ་བློ་ལ་འཛིན་བྱས་ནས་ནི་རྗེས་མ་གོམ་ཁ་ཆ་ཚང་གི་བློ་ལ་འགྲོ་བ་དེ་འདྲ་བྱུང་བ་རེད། ལམ་རིམ་བདུད་རྩི་སྙིང་པོ་དེ་ད་ཕན་ཐོགས་ཆེན་པོ་ཞེ་དྲག་ཡོད། ལམ་རིམ་བདུད་རྩི་སྙིང་པོ་དེ་མཛད་པ་པོ་དེ་ང་ཚོ་གྲྭ་ཚང་མཛད་པ་པོ་དེ་འདྲ་ཞིག་རེད། ཨ་ནི་ང་ཧ་མ་དེ་ལུང་ཚང་མ་ཡིན་ས་ཕྱི་ང་ནས་ལམ་རིམ་བདུད་རྩི་སྙིང་པོ་དེ་སྲོལ་བཟང་པོ་ཞེ་དྲག་ཡིན་པ། ང་ཚོ་གྲྭ་ཚང་རང་གི་བླ་མ་ཞིག་གིས་མཛད་ཡིན་པ། ཨ་ནི་དེའི་ཐོག་ནས་མི་སྐྱེས་བུ་དམ་པ་མང་པོ་ཞིག་དེ་མྱོང་བ་བྱུང་དེ་འདྲ་བྱུང་ཡིན་ས་ལུང་གཅིག་ཞུ་ག་ཕྱིན་པས་དེ། དེ་ཕྱིན་ཆད་ལུང་གཅིག་མ་ཞུས་ན་ཕངས་པ་འདུག་གསུངས་ཟེར་རམ་ཅེས་བྱས་ནས་ལུང་གཅིག་ཞུས་པས་བདུད་རྩི་སྙིང་པོ་དེ། བྱས་ཙང་བདུད་རྩི་སྙིང་པོའི་ཚིག་དེ་ཚོ་ཞེ་དྲག་ཕན་པོ་ཡོད་རེད། ངས་ཉིན་དགུ་པ་ཇི་སྐད་དུ་མཉམ་མེད་ཇོ་བོ་ཆེན་པོའི་ཞལ་ནས། ཚེ་འདིར་ཡོད་ཚད་ཤེས་བྱ་རྣམ་པ་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པའི་ཆོས་ལ་འོ་མ་ལེན་པ་ལྟར། རང་གི་འདོད་པ་དང་དུ་དང་པོ་བླང་བར་བྱ། ཞེས་འགྲེལ་པར་མཛད་དེ། ཀུན་སློང་བཅོས་པ་མདོར་བསྡུས་ཀྱི་ཚུལ་ནི། སྔོན་དུ་ས་བཅད་གང་སོང་བ་རྣམས་སོང་རྗེས་ཟེར། བཤེས་གཉེན་གསུམ་པའི་བསྟེན་ཚུལ་གྱི་བཅའ་གཞི་མདོར་བསྡུས་མཛད། བཞི་པ་སྦྱོར་བའི་བསྟེན་ཚུལ་ནི། མདོ་སྡེ་རྒྱན་ལས། བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ། ཞེས་གསུངས་པ་ལྟར་གྱི་སྦྱོར་བའི་བསྟེན་ཚུལ་རབ་འབྲིང་ཐ་གསུམ་ཡོད་པ་ལས། དགེ་ཕྲུག་གིས་དགེ་རྒན་བསྟེན་པ་ལྟ་བུ་ལ་གསུམ་ཀ་ཚང་དུ་ཡོད་པས། དགེ་རྒན་ལ་བླ་མ་བསྟེན་ཚུལ་ཚུལ་བཞིན་དུ་བྱེད་པ་དེ་བླ་མའི་རྣལ་འབྱོར་ཡིན་ས། དགེ་རྒན་དང་མཉམ་དུ་བསྡད་དེ་དགེ་ཕྲུག་དེ་བླ་མའི་རྣལ་འབྱོར་ལོངས་སུ་འདོན་དགོས་མ་རེད། སྦྱོར་བའི་ཆོས་དྲུག་ལོངས་སུ་གཏོང་དགོས་མ་རེད། དགེ་རྒན་ཞབས་ཕྱི་ཧུར་ཐག་པ་ཐག་ཞུས་བྱས་ནས། ཞོགས་ཀས་དཔེར་ན་དགེ་རྒན་ལ་ཁྲུས་ཆུ་ལ་སོགས་པ་དེ་ཚོ་ཕུལ། ཁྲུས་ཆུ་ལ་སོགས་པ་དེ་ཚོ་ཕུལ་ཏེ། ཁྲུས་དང་བཀུར་སྟི་བྱེད་པ། ཁྲུས་གསོལ་བྱེད་པ་ལ་སོགས་པ་ཚོ་གོ་ཆོད་དགོས་རེད་བ། དགེ་རྒན་ལ་གསོལ་ཇ་ཞུས་པ་དེ་ཚོ་མཆོད་པ་ཕུལ་གོ་ཆོད་དགོས་རེད་བ། རང་གིས་ཕྱག་འཚལ་བ་དེ་འདྲ་བྱས་པ་ཡིན་ན་ནི་ཡན་ལག་བདུན་པ་ཚང་མ་ཐམས་ཅད་དེ་ཚང་དགོས་རེད། དགེ་རྒན་དང་མཉམ་དུ་བསྡད་དེ་དགེ་ཕྲུག་དེ་ཡིན་ན་བླ་མའི་རྣལ་འབྱོར་ཟེར་ན་མི་འདུག་སྦྱོར་བའི་ཆོས་དྲུག་ཟེར་ན་མི་འདུག་འདྲ་ལོགས་སུ་མ་བྱས་ན་ཡང་ད་ག་རང་འགྲིག་བསྡད་ཁྱེད། དགེ་རྒན་ཞབས་ཕྱི་ཞུས་པ་ད་ག་རང་འགྲིག་བསྡད་ཡོད་རེད། བླ་མ་དང་མཉམ་དུ་ཡི་དྲུང་ནས་བསྟེན་པས་ནི་བླ་མའི་རྣལ་འབྱོར་གྱི་དམིགས་པ་ཟུར་དུ་ཚུད་མི་དགོས། བླ་མ་དངོས་སུ་མེད་ན་ཚོགས་ཞིང་བསྐྱེད་ནས་ཁྲུས་གསོལ་ཕྱག་མཆོད་སོགས་བྱེད་ཟེར། བླ་མ་དང་མཉམ་དུ་བསྡད་དེ་གི་དེ་ན་ནི་དམིགས་པ་ཚུད་ནས་སྦྱོར་བའི་ཆོས་དྲུག་འདྲ་མིན་བཏང་ཡིན་ནི་བུམ་པ་འདྲ་མིན་གྲ་སྒྲིག་བྱས་ཁྲུས་གསོལ་བྱས་དེ་འདྲ་བྱེད་དགོས་རེད། བྱེད་དགོས་ཡོད་མ་རེད། ཁོ་རང་བླ་མ་ཡི་ཞབས་ཕྱི་ཞུས་བཞག་ན་ཁྲུས་དང་བཀུར་སྟི་ལ་སོགས་པ་ཚང་མ་ཐམས་ཅད་དེ་གོ་ཆོད་དགོས་རེད་ཟེར། དེ་འདྲ་བླ་མ་མེད་པ་ཡིན་ན་དེ་ནི་ཚོགས་ཞིང་བསྐྱེད་བྱས་ནས་ཁྲུས་གསོལ་ཕྱག་མཆོད་སོགས་བྱེད་དགོས་རེད་ཟེར། དགེ་བའི་བཤེས་གཉེན་མཉེས་པར་བྱེད་པའི་ཐབས་མཆོག་ནི་བཀའ་བཞིན་སྒྲུབ་པའི་མཆོད་པ་ཉིད་ཡིན་ཏེ་ཟེར། དེ་ནས་མདོ་སྡེ་རྒྱན་ལས་གསུངས་པ་དེ་ལ་བཀུར་སྟི་རྙེད་པ་དག་དང་རིམ་གྲོ་སོགས་ཟེར། བཀུར་སྟི་བྱེད་པ། རིམ་གྲོ་བྱེད་པ། སྒྲུབ་པའི་མཆོད་པ་ཟེར་གསུངས་ཡོད་རེད་བ། དེ་ནས་སྒྲུབ་པའི་སྒོ་ནས་བཤེས་གཉེན་མཉེས་པ་དེ་ཨང་དང་པོ་དེ་ཡིན་པ་རེད། སྒྲུབ་པའི་མཆོད་པ་དེ་ཨང་དང་པོ་དེ་རེད། བཀའ་བཞིན་སྒྲུབ་པའི་མཆོད་པ་ཉིད་ཡིན་ཏེ། རྗེ་མི་ལས། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་དྲིན་ལན་སྒྲུབ་པས་འཇལ། ཞེས་དང་། སྙིང་རུས་འདོད་སྲེད་ཀྱིས་སྒྲུབ་པ་ལྟར། ཕ་བླ་མ་མཉེས་པའི་ཞབས་ཏོག་ཡིན། ཞེས་གསུངས་སོ་ཟེར། རྗེ་མི་ལ་ལ་ཕན་ག་གེ་ཡོད་མ་རེད། དཀའ་ཐུབ་སྙིང་རུས་ཀྱི་སྒྲུབ་པ་དེ་གས་ནི་བླ་མ་མཉེས་པ་བྱུང་བ་རེད། དེ་ཡང་འཇམ་དཔལ་ཞལ་ལུང་རྒྱས་བསྡུས་གཉིས་ཀྱི་ལུགས་ལ་སྦྱོར་ཆོས་བཞི་པའི་ཁོངས་སུ་བཤེས་གཉེན་སྦྱོར་བའི་བསྟེན་ཚུལ་རྣམས་བསྡུས་ནས་འཆད་པ་ཡིན་པས། སྦྱོར་ཆོས་གསུམ་པ་ཟད་ནས་བཤེས་གཉེན་གསུམ་པའི་བསྟེན་ཚུལ་གསུངས་ཤིང་ཟེར། བཤེས་གཉེན་བསྟེན་ཁ་ཐུག་དེ་འཇམ་དཔལ་ཞལ་ལུང་རྒྱས་བསྡུས་གཉིས་པོ་དེ་དེའི་ཁ་ཐུག་གསུང་གོ། སྦྱོར་བའི་བསྟེན་ཚུལ་གྱི་དབུ་རུ་བླ་མ་ཚོགས་ཀྱི་ཞིང་དུ་གདན་དྲངས་ནས་མཆོད་པ་གསུམ། སྦྱོར་ཆོས་ཕྱི་མ་གསུམ། སྦྱོར་ཆོས་ཕྱི་མ་གསུམ་སྦྱོང་བ་ནི་བླ་མ་དང་མཉམ་དུ་མི་སྒྲུབ་པ་སོགས། བླ་མ་མེད་པའི་སར་ཟང་ཟིང་གི་བསྙེན་པ་སྒྲུབ་པའི་ལུགས་སོ། དེ་ལས་ས་གཞི་བྱིན་རླབས་སོགས་སྔར་བཞིན་བྱས་ལ་བདེ་སྟོང་བརྗོད་ཟེར། ད་འཇམ་དཔལ་ཞལ་ལུང་གི་སྦྱོར་ཆོས་དེ་རེད། བཻ་ཌཱུརྱ་ཡི་ས་གཞི་གསེར་གྱི་རྡོ་རྗེའི་རྒྱ་གྲམ་ལྟ་བུ་བྲིས་པ་ལྟར། བཻ་ཌཱུརྱ་ལྟ་བུ་ལ་རི་ནག་སྦལ་ཀོང་སོགས་མེད་པ། དེའི་དབུས་སུ་རིན་པོ་ཆེའི་ཁང་བཟང་གྲུ་བཞི་སྒོ་བཞི་རྟ་བབས་མེད་པ་མཎྜལ་ཡི་ཕོ་བྲང་ལྟ་བུ་ཟེར། ང་རང་ཚོ་མཎྜལ་བདེ་གཤེགས་བརྒྱད་ཀྱི་ཕོ་བྲང་དུ་བྱས་པ་བཅས་ཀྱི་ནང་དེ་འདྲ་ཅིག་བསམ་བློ་གཏོང་། རྒྱ་ཤིན་ཏུ་ཆེ་བ། དེའི་དབུས་སུ་གསེར་ཁྲི་ཆེན་པོའི་སྟེང་དུ་བང་རིམ་བཞི་ཡོད་པ། མཆོད་རྟེན་བུམ་པ་མེད་པ་བཞི་བཅས། བང་རིམ་དང་པོ་ཡི་སྟེང་གི་ཟེར། རྒྱབ་ངོས་སུ་གསེར་ཁྲི་གསུམ་ཚང་བའི་སྟེང་དབུས་སུ་རྒྱལ་བ་ཤཱཀྱ་ཐུབ་པ་ཟེར། ང་ཚོ་མཆོད་རྟེན་གྱི་བང་རིམ་ཡོད་པ་ཅིག་ལ་དེ་མེད་མཁན་ཅིག་བུམ་པ་ཡན་ཆད་མེད་དེ་སྐྱེ་བ་དེ་འདྲ་ཅིག་བསམ་བློ་གཏོང་འགྲིག་གི་ཡིན་པ་རེད། བང་རིམ་བཞི་ཡོད་པ་ཅིག་བང་རིམ་བཞི་པོ་དེ་ད་བླ་མ་ཤོང་བསྡད་མཁན་ཅིག་མ་གཏོགས་ཡང་མཆོད་རྟེན་ནང་བཞིན་བྱས་ནས་བང་རིམ་སྤུ་སུ་དོག་པོ་དེ་འདྲ་མེད་པ་ཅིག་བང་རིམ་བཞི་ཡོད་པ་བྱས། ད་སྟེང་དུ། དེ་ནས་གསེར་ཁྲི་གསུམ་ཡོད་པ་བྱས། གསེར་ཁྲི་གསུམ་ཡོད་ནང་དབུས་སུ་རྒྱལ་བ་ཤཱཀྱ་ཐུབ་པ་བཞུགས་བསྡད་མཁན། གཡས་གཡོན་གཉིས་སུ་བྱམས་འཇམ་དབྱངས་བཞུགས་བསྡད་མཁན། ད་གིན་ཁ་སང་ང་རང་ཚོ་ཞུ་བའི་ཚོགས་ཞིང་དེ་དང་མི་འདྲ་ཅིག་བྱས་ནས་ད་བཞུགས་ཁྲི་སྐོར་ལ་བཞུགས་བསྡད་མཁན་བ་དེ་འདྲ་ཅིག་ཡོད། སོ་སོ་ཡི་སྐུ་རྒྱབ་ཏུ་ཕར་ལ། ལྟ་སྤྱོད་བརྒྱུད་པའི་བླ་མ་ཟེར། ད་བྱམས་འཇམ་དབྱངས་ཀྱི་རྒྱབ་ལོགས་ལ་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར་བསྡད་མཁན་ཅིག་མདུན་ངོས་གསེར་ཁྲི་སོགས་ལ་སྦྱོར་དངོས་དྲངས་སོང་ཟེར། མདུན་གྱི་ངོས་ཀྱི། ད་དེའི་འོག་མ་གསེར་ཁྲི་གསུམ་ཡོད་རེད་བ། གསེར་ཁྲི་གསུམ་པོ་དེ་ལ་དཀྱིལ་ལ་ཇོ་བོ་རྗེ་བྱས། གཡས་སུ་འབྲོམ་སྟོན་པ་དང་ལེགས་པའི་ཤེས་རབ། གཡོན་དུ་ལེགས་པའི་ཤེས་རབ་སོ་སོ་ཡོད། བང་རིམ་གཉིས་པའི་གསེར་ཁྲི་སོ་སོ་ལ་དབུས་སུ་རྒྱལ་བ་ཙོང་ཁ་པ། གཡས་སུ་རྗེ་ཤེས་རབ་སེང་གེ། གཡོན་དུ་དགེ་འདུན་གྲུབ་པ། ཨོ་དེ་སེ། འཇམ་དཔལ་ཞལ་ལུང་མར་བརྒྱུད་འོང་མཁན་དེ་ཁོ་ན་ཉིད་མར་བརྒྱུད་པ་རེད་བ། བང་རིམ་གསུམ་པ་ཡི་གསེར་ཁྲི་གསུམ་ཚོགས་ཀྱི་སྟེང་དབུས་སུ་རྒྱལ་བ་ལྔ་པ་ཆེན་པོ། གཡས་སུ་ཁྲི་བརྒྱད་པ་རྒྱ་མཚོ། གཡོན་དུ་དཔལ་ལྡན་བླ་མ་ཙོང་པ་བྱམས་པ་ཆོས་སྡེ། བང་རིམ་བཞི་པ་ཡི་གསེར་ཁྲི་སོ་སོ་ཡི་དབུས་སུ་རྩ་བའི་བླ་མ། གཡས་གཡོན་སུ་ཐུགས་སྲས་གཙོ་བོ་གསུམ་ཀྱང་མན་ངག་ལྟར་བླ་མའི་བླ་མ་དང་དེའི་བླ་མ་གསལ་བཏབ་ཟེར། བླ་མའི་བླ་མ་དང་དེའི་བླ་མ་ཟེར་དེ་ཁོ་ལ་བླ་མ་གསུམ་རྩ་ཆགས་པ་རེད། རང་གི་རྩ་བའི་བླ་མ་དེ་དབུས་སུ་གསལ་བཏབ། རང་གི་རྩ་བའི་བླ་མའི་གི་བླ་མ་ཅིག་ཡོད་རེད་བ། དེ་གཡས་སུ་གསལ་བཏབ། དེའི་བླ་མ་དེ་གཡོན་སུ་གསལ་བཏབ་ནས་འོ་ཚོད་སུ་བྱས་པ་རེད། བླ་མ་གཞན་རྣམས་ལ་ཟ་འོག་གི་ལྕགས་མདུད་ཟེར། བླ་མ་གཞན་ཐམས་ཅད་ཟ་འོག་གི་ལྕགས་མདུད་ཟེར་ཏེ། ཨ་ནི་གོས་ཆེན་གྱི་ལྕགས་མདུད་ཟེར་ལྟར་དེ་འདྲ་ཡིན་ནའི་འགྲིག་པ་རེད། གཡས་གཡོན་གསུམ་གྱི་བང་རིམ་སྟེ། སྡེ་སྣོད་གསུམ་གྱི་བླ་མ་ཐམས་ཅད་དང་ཟེར། རྒྱུད་ཀྱི་བང་རིམ་སྟེ་སངས་རྒྱས་བྱང་སེམས་ཉན་རང་ཆོས་སྲུང་རྣམས་བཀོད་པ་ལོགས་གཅིག་དང་། ཡང་ལོགས་གཅིག་ལ་མདུན་དུ་བླ་མ་གསུམ་གསུམ་ཡོད་པའི་གཡས་གཡོན་དུ་ལྟ་སྤྱོད་ཀྱི་བརྒྱུད་པའི་བླ་མ་རྣམས་མཐར་ཆགས་སུ་བཀོད། མདུན་ངོས་མདོ་སྡེ་བརྒྱུད་པའི་བླ་མ་གཞན་རྣམས་གཡས་གཡོན་དང་རྒྱུད་ཀྱི་བང་རིམ་སུ་གསལ་བཏབ། ཡི་དམ་སོགས་གསལ་འདེབས་མི་དགོས་ཟེར། ད་རྡོར་སློབ་རྐྱང་པ་ཡིན་ཙང་ཡི་དམ་གསལ་བཏབ་དགོས་མ་རེད། དེ་ལྟར་བསྒོམ་པར་འདོད་ན་དེ་རྣམས་དངོས་སུ་ཞུགས་ཀྱང་མི་གསལ་བའི་ཚུལ་དུ་ཡོད་པར་གསུངས་ཆོག་རྒྱུད་ཀྱི་བཀོད་ཀྱང་གསེར་ཁྲི་མི་འགྲིག་པའི་ཚུལ་ཞལ་གཟིགས་སུ། ཞལ་ཚུལ་གཟིགས་སུ་སྟེ་ཟེར། ད་རྒྱུད་ལུགས་ལ་བླ་མ་ཡོད་པ་ཡིན་ཙང་ཚང་མ་ཐམས་ཅད་རང་ལ་གཟིགས་ཏེ་ཁྱེད་ཀྱིས་ཨོ་དེ་འདྲ་ཅིག་གསལ་ཐུབ་འགྲིག་གི་རེད་ཟེར། ཁྲུ་ཁང་དཀྱིལ་དུ་ཁྲུ་རྫིང་མེད་ཅེས་ཟེར། ས་གཞིའི་དབུས་མཐོ་བ་ཟེར། དབུས་མཐོ་བ། ཁྲུ་ཁང་གི་དཀྱིལ་ལ་ནི་ཁྲུ་གི་རྫིང་བུ་དེ་མེད་པ་བྱས། ས་གཞི་དེ་ལ་དབུས་མཐོ་བ་བྱས། དཀྱིལ་ལ་སྦོམ་པོ་ཡོད་དེ་དཀྱིལ་བྱས། སྒོ་བཞི་ཀ་ཡི་ཁྲུ་ཁང་རེ་རེ་ཡོད་པ་བྱས། ཚོགས་ཞིང་གི་གྲངས་སྙོམས་ཁྲི་བཤམས་པ་དེ་ཟེར། ཚོགས་ཞིང་གི་གྲངས་དང་སྙོམས་པའི་ནི་ཁྲི་བཤམས་བྱས་ནས་ཡན་ལག་བདུན་པ་སོགས་ནི་གཞན་འདྲ་ཟེར། ལྷོ་རྒྱུད་ཀྱི་ལུགས་ལ་དེ་དང་མི་འདྲ་སྟེ། རང་གི་མདུན་དུ་སེང་གེས་བཏེགས་པའི་ཁྲི་ཆེན་བང་རིམ་བདུན་པ་ཟེར། ད་ལྷོ་རྒྱུད་དང་དབུས་རྒྱུད་གཉིས་པོ་དེ་འཇམ་དཔལ་ཞལ་ལུང་ཆེ་ཆུང་གཉིས་པོ་དེ་ཚོགས་ཞིང་གསལ་འདེབས་ཡས་དང་ཁྲུ་ཁང་དཀྱིལ་ལོགས་དེ་མི་འདྲ་ཟེར། ཁོ་གཉིས་གཉིས་ཁ་ཁ་རེད། ད་ལྟ་དེ་དབུས་རྒྱུད་རེད་བ། ད་ལྷོ་རྒྱུད་བྱེད་ཀྱི་ཡིན་ན་དེ་རེད། བང་རིམ་བདུན་ཡོད། ཁྲི་བང་རིམ་བདུན་པ། ད་གིན་བང་རིམ་བཞི་ལ་ཡོད་མ་རེད་བ། ཁྲི་བང་རིམ་བདུན་པ། བཀའ་གདམས་ཡི་མཆོད་ཁྲི་བཞི་ཟེར། ང་རང་ཚོ་བཀའ་གདམས་མཆོད་ཁྲི་ཟེར་གྱི་ཨ་མ་མཆོད་པ་ཕུལ་ས་ཅིག་ཡོད་བ། དེ་ནང་བཞིན་ཅིག་ཡིན་པ་རེད། ཡོན་ཆབ་ཕུལ་ས་ཀྱི་བཀའ་གདམས་མཆོད་ཁྲི་རེད་ཟེར་གྱི་སྐས་འཛེག་ནང་བཞིན་ཅིག་ཡོད་དེ་ཁྱེད་ཀྱི་འདུག་བ། དེ་ཡིན་པ་རེད། རིན་ཆེན་བདུན་ལས་གྲུབ་པ་འདོད་ཆགས་དག་དང་ཟེར། སེང་གེའི་ས་གཞི་ལ་གནས་པ། སེང་ཁྲི་བདུན་ནས་ཡར་ལ། འགྲོ་སྐས་གསུམ་བཙུགས་པ་ཟེར། ཡར་འཛེག་ས་ཀྱི་སྐས་འཛེག་གསུམ་ཡོད་པ་བྱས། བང་རིམ་སྟེང་མ་ལ་གཟིམ་སྦྲང་གི་རྒྱབ་ཡོལ་ལྟ་བུ། རྒྱབ་ཡོལ་དེ་ཡི་གཡས་གཡོན་གྱི་ཟུར་སྣེ་ལ་ལྕགས་མདུད་ཁོག་གཅིག་པ་ལག་པ་འཆང་ས་ཡི་ལྟ་བུ་རིན་པོ་ཆེ་ལས་གྲུབ་པའི་རྩི་ཏོག་ཡོད་པ། བང་རིམ་རེ་རེ་ཡང་གསེར་གྱི་ཐེམ་སྐས་ཆུང་ངུ་རེ་རེ་ཡོད་པ། སྐས་རེ་རེ་ལ། སྐས་དེ་ནི་གཡས་གཡོན་དང་སྔར་གྱི་སྐས་གསུམ་གསེར་ཁྲི་ཡི་དཀྱིལ་དུ་བསྒྲིལ་ཏེ་བཙུགས། རྒྱབ་ཡོལ་གྱི་འབུར་དབུས་མ་གསེར་གྱི་རྒྱན་སྦྱར། གཡས་གཡོན་དུ་རྒྱལ་མཚན། བང་རིམ་དང་པོ་ཡི་དེ་ཐུབ་དབང་བཞུགས་ཤིང་ཁྲི་རྒྱབ་ཡོལ་ཅན། ཐུབ་དབང་བཞུགས་ས་ཀྱི་ཁྲི་དེ་ཡིན་ན་རྒྱབ་ཡོལ་དེ་ང་ཚོ་ཁྲི་གྲུ་བཞི་ཟེར་གྱི་རེད་བ། དེ་རེད། ཁྱེའུ་ཕྲུག་ཚུད་པའི་ཀླུ་དང་ཁྱུང་སོགས་གྲུ་བཞི། ཁྲི་600ཟེར་གྱི་འདུག་ཨ། འོག་ལ་གླང་པོ་ཆེ་བྱས། དེའི་སྐོར་ལ་སེང་གེ་བྱས། དེ་ནས་རི་དྭགས་བྱས། ཆུ་སྲིན་བྱས། མགོ་མགོ་དེ་བྱ་ཁྱུང་ཡོང་བསྡད་མཁན་ཅིག་འདུག་ཨ། དེ་བཟང་གོས་ཀྱི་བལ་ལྔ་བརྩེགས་བྱས། གཡས་གཡོན་དུ་བྱམས་འཇམ་དབྱངས་བཞུགས། གཡས་གཡོན་དུ་བྱམས་འཇམ་དབྱངས་བཞུགས། གཞི་སེང་གེ་མེད་པའི་ཁྲི་བལ་གསུམ་བརྩེགས་ཟེར། མདུན་དུ་རྩ་བའི་བླ་མ་ཞལ་རྒྱ་མདུད་ཀྱི་རྣམ་པ་ཅན་བཞུགས། འདི་ལ་ཁྲི་མི་དགོས་པར་བལ་ཉིས་བརྩེགས། བལ་གདན་ཉིས་བརྩེགས་བྱས་ནས་བཞུགས་ཏེ། གཡས་གཡོན་དུ་བླ་མའི་བླ་མ་དང་། དེ་ཡི་བླ་མ་བཞུགས་འདི་བལ་རེ་རེ་བྱས། ད་རེས་སང་ཉིན་ད་བལ་གདན་མེད་པ་ཡིན་ཙང་ད་རེས་སང་ཉིན་ང་ཚོ་གདན་བཏིང་བསྡད་མཁན་དེ་བསམ་བློ་གཏོང་འགྲིག་པ་རེད། བལ་གདན་ཟེར་དེ་བལ་ལ་ཡོང་མཁན་ཚོ་ཤེས་ཀྱི་རེད། ད་རྒྱ་གར་ཡོང་མཁན་ཚོ་བལ་གདན། བལ་གྱི་བལ་གདན་དེ་ཧ་གོ་མ་རེད་བ། གཞན་རྣམས་ལ་རྐྱང་གདན་དུ་བྱས་པ་ཞལ་བཞི་ཡིན་ཟེར། དབུས་སུ་སྦྲུལ་ལོང་ལྟ་བུ་ཡི་སྟོང་པ། རྩ་བའི་བླ་མ་ཞལ་རྒྱ་མདུད་ཀྱི་རྣམ་པ་ཅན། ཕྱག་གཡས་ཆོས་འཆད་དང་གཡོན་གླིང་བུ་ཡི་ཐོ་དང་། དུང་དར་ལྔ་བརྩེགས་ཅན་བསྣམས་པ་ཟེར། ད་དེ་གླེགས་བམ་དེ་རེད། གླེགས་བམ་དེ་ཡིན་ན་ནི་དཔེ་ཆ་ཡར་བསྒྲིགས་བསྡད་མཁན་དེ་ལ་ཡང་དེ་ནས་ལྔ་བརྩེགས་ཡོད་བསྡད་མཁན། དར་ལྔ་བརྩེགས་ཀྱིས་བསྒྲིགས་བཞག་མཁན་དེ་འདྲ་ཅིག་ཡིན་པ་རེད། བྱམས་འཇམ་དབྱངས་ཀྱི་གཡས་གཡོན་དུ་ལྟ་སྤྱོད་བརྒྱུད་པའི་བླ་མ་དེ་སྤྱོད་བརྒྱུད་ཀྱི་མཚམས་ལམ་རིམ་པ་ཐོས་ཟེར། གྲལ་མཐའ་རྟེན་འབྲེལ་གྱི་གནད་ཆེ་བས་བཞུགས་གདན་སྟོང་པ་རེ་དང་བཞུགས་གདན་སྟོང་པ་ཞིག་བཞག་དགོས་ཡོད་དེ་དེའི་དགོངས་པ་ཡིན་པས། བང་རིམ་དང་པོ་ཡིས་མ་ཆོད་པའི་བླ་མ་གཞན་རྣམས་གཉིས་པ་གསུམ་པའི་བར་ཆ་བགོས། བཞི་པ་15པའི་གྲལ་དབུས་བྱས་ནས་མི་མངའ་བ་དང་ལྔ་པ་བྱང་སེམས་སངས་རྒྱས་རྣམས་བང་རིམ་དང་པོ་བཞི་ཡི་ཟུར་གཡས་གཡོན་གྱི་ཐད། དྲུག་པ་ཉན་རང་། བདུན་པ་ཆོས་སྲུང་ངོ་ཟེར། ཆོས་སྐྱོང་སྲུང་མ་བསྐུལ་ཡས་དེ་ད་དེ་ནང་ལ་ཡོད་མེད། ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་གསལ་འདེབས་མི་དགོས། གསལ་འདེབས་པ་རྡོར་སློབ་དེ་མི་འབྱུང་མོད། ཅེས་པར། འདོད་ན་མི་མངའ་བའི་ཚུལ་གྱིས་གསལ་འདེབས། འཇམ་དཔལ་ཞལ་ལུང་རྒྱས་བསྡུས་གཉིས་ཀ་ཡི་རྡོར་སློབ་ཡིན་པས་དམ་ཚིག་པ་གཅིག་པ་སོགས་མི་དགོས་ཟེར། མགྲོན་ཐོགས་སུ་གཅིག་འདུས་པ་ཡིན་ཟེར། མགྲོན་ཐོགས་སུ་གཅིག་འདུས་མ་གཏོགས་བཞི་པ་དམ་ཚིག་པ་གཅིག་ཡེ་ཤེས་པ་གཅིག་དྲངས་བྱས་ནས་དེ་ལས་མར་འཐེན་ཡས་དེ་འདྲ་དགོས་ཀྱི་མེད་པ་རེད། མགྲོན་ཐོགས་སུ་གཅིག་དྲངས་ཟིན་ཚེ་ང་རང་ཚོ་མགྲོན་པོ་སྐད་གཏོང་བ་ནང་བཞིན་བྱས་ནས། མ་ག་དྷ་བཟང་མོ་གིས་སྟོན་པ་འཁོར་བཅས་སྤྱན་དྲངས་ནང་བཞིན་བྱས་ནས་སྤྱན་དྲངས་ན་འགྲིག་ཡོད་རེད། དཔེར་ན་ང་ཚོ་ད་ལྟ་ཡི་མགྲོན་ཟས་ཕྱིར་གདན་བསྒྲིགས་པ་ལྟར་སྔོན་དུ་གདན་བཤམས་མཆོད་པ་བྱིན་གྱིས་བརླབས་ནས་ཚོགས་ཞིང་ཡེ་ཤེས་པ་སྤྱན་དྲངས་ནས་ཁྲི་སྟེང་སོ་སོར་བཞུགས་པ་ཡིན། སྤྱན་འདྲེན་པའང་བྱོན་པའི་ཚུལ་སོགས་མ་ག་དྷ་བཟང་མོ་ཡིས་སྟོན་པ་འཁོར་བཅས་སྤྱན་དྲངས་པ་ལྟར་མི་དགོས་ཤིང་། དེ་ཡི་གཏོང་རྒྱུ་གསུངས་པའི་ཆ་ཤས་བཞི་རྒྱས་པར་གསུངས། དེ་ཡི་རྗེས་སུ་སྐུ་ཁྲུས་གསོལ་བ་ལ་ཁྲུས་ཁང་སྔ་མ་དང་མི་འདྲ་བའི་ཁྲུས་ཁང་གྲུ་བཞི་ཕྱོགས་བཞི་ཤེལ་གྱི་སྒོ་ཤ་སྟག་ཅེས་ཟེར། ད་རེས་སང་ཉིན་ཁང་པ་དེ་འདྲ་འདུག་པ། ཤེལ་སྒོ་རྐྱང་རྐྱང་སྒོ་ཡོད་པ་དེ་འདྲ་འདུག་པ། དེ་བཟོ་ལྟ་རེད། ཁྲུས་རྫིང་མེད་ཅིང་། ཁྲུས་བུམ་མང་པོ་བཞག་པ། སྟེང་དུ་དྲ་མིག་དང་རྒྱ་ཕིབས་ཟེར། སྟེང་དུ་དཔེར་ན་དྲ་མིག་ཡོད་པ་དེ་འདྲ། དེ་ནས་རྒྱ་ཕིབས་ཡོད་པ། སྒོ་ལ་རྒྱ་ཕིབས་ཡོད་པ་དེ་འདྲ་ཡིན་པ་རེད། དེ་དག་ལ་དྲི་བཟང་གི་ལྡེ་གུའམ། གདོང་མཐོ་པོར་བྱས་པ་བཏགས་ལ་ཟེར། དེ་ནས་ཁྲུས་ཆུ་བུམ་པའི་དྲང་ཐད་དུ་བབས་པར་གསུངས་ཟེར། ཁྲུས་གསོལ་བའི་ཚེ་དགེ་སློང་གསུམ་གསུམ་སྤྲོས་ནས་བཞུགས་ཁྲི་སྔ་མའི་སྟེང་བཞུགས་བཞིན་པ་ན་བཟའ་རྣམས་འོད་སེར་པོ་ཡི་རྣམ་པ་ཚུལ་ལྡན་དུ་ཁྲུས་གསོལ། གཞན་སྔ་མ་དང་འདྲ། རྒྱུན་དུ་བུམ་པ་སོགས་མ་འབྱོར་བའི་ཚེ་སྦྱོར་ཆོག་སྐབས་ཁྲུས་གསོལ་ངེས་པར་དགོས་པ་མེད་ཅེས་ཟེར། ཡིན་གཅིག་མིན་གཅིག་ཁྲུས་གསོལ་མ་བྱས་ན་འགྲིག་གི་རེད་ཟེར། སྐབས་སྐབས་སུ་བྱས་ན་དེ་ཡི་དྲི་དང་མི་གཙང་བ་ལ་སོགས་པ་དག་ཡང་དགོས་པ་ཡོད། དྲི་དང་མི་གཙང་བ་སེལ། ཁྲུས་གསོལ་བྱ་ཚུལ་སོགས་གཞན་སྔར་ཉམས་ལེན་སྐབས་ཞུས་པ་ལྟར། ཞལ་ལུང་རྐྱང་པའི་ཁྲིད་ཀྱི་སྐབས་གོ་རིམ་དེ་ལྟར་བྱ་ཞིང་ཚོགས་ཞིང་མི་བསྡུ་བ་བློ་སྦྱོང་སྦྱོར་ཆོས་དྲང་སྲོང་ལྟ་བུ་ཐུན་ཕྱི་མ་ལ་ཡོན་ཏན་གཞིར་གྱུར་མའི་བར་གཏོང་། ཚོགས་ཞིང་མི་བསྡུ་བའི་མཆོད་པའི་སྤྲིན་བཟང་བཏོན་ནས་དེ་མིང་འདོན་ཟེར། ཚོགས་ཞིང་མི་བསྡུ་བ་བྱས་ཡང་མཆོད་པའི་སྤྲིན་བཟང་ཚར་གསུམ་འདོན། ཨོ་ཏོ་ཚོ་ཡར་སྐོར་ར་བྱས་ནས་ཡན་ལག་བདུན་པ་བསགས་ན་འགྲིག་གི་རེད་ཟེར། བསྡུ་ན་ཡན་ལག་བདུན་པ་ཉིད་གྲངས་བསགས། ད་ལྟ་ཞལ་ལུང་དང་སྦྲགས་པས་དེའི་སྦྱོར་ཆོས་འཆད་པ་ལས་རྒྱུད་ཀྱི་ཉམས་ལེན་ཡང་སྦྱོར་ཆོས་སྐལ་བཟང་མགྲིན་རྒྱན་གྱི་སྟེང་ནས་བགྱིས་ན་ཞལ་ལུང་དང་མན་ངག་ཟབ་ཁྱད་གཞན་ལས་ལྷག་པ་ཡོད་གསུངས་ཟེར། ང་རང་ཚོ་དུས་རྒྱུན་དུ་སྦྱོར་ཆོས་སྐལ་བཟང་མགྲིན་རྒྱན་དེ་འདོན་ན་ཡག་ཡོད་རེད་ཟེར། ད་རེས་ནི་དེ་སོང་བའི་སྐབས་སུ་སྦྱོར་ཆོས་དེ་ཡིན་ན་ཡང་འཇམ་དཔལ་ཞལ་ལུང་གི་སྦྱོར་ཆོས་དེ་སྟོན་གནང་བ་རེད། དེ་ནས་ལྷག་པ་ཡོད་གསུངས། གསུམ་པ་མཇུག་ཏུ་ཇི་ལྟར་བྱ་ཚུལ་ནི། ལམ་རིམ་དམིགས་སྐོར་རེ་རེ་བཞིན་ཟད་པའི་ཐུན་མཐར་ཤཱཀྱ་རྒྱལ་པོའི་མཚན་དང་སྔགས་འདོན་ཞིང་བསྔོ་སྨོན་བྱེད་པ་ཡིན་ཟེར། ད་ལམ་རིམ་གྱི་མཐའ་མཐའ་དེ་ཡིན་ན་ག་རེ་ཟེར། སྦྱོར་ཆོས་ཀྱི་མཐའ་མཐའ་དེ་ཡིན་ན། ཁ་སང་ནང་བཞིན་བྱས་ནས་རྒྱལ་བ་ཤཱཀྱ་ཐུབ་པ་ཞེས་ཡོད། རང་གི་བླ་མའི་ངོ་བོ་རྒྱལ་བ་ཤཱཀྱ་ཐུབ་པ་དེ་རྩ་དབུ་མ་ནས་བརྒྱུད་ནས་རང་གི་སྙིང་ག་ལ་བཞུགས་བྱས་ནས་དེ་ལ་ནི། གཟུངས་སྔགས། གཟུངས་སྔགས་ནི་འོད་ཀྱི་ཕྲེང་ཐག་དེ་འདྲ་གིས་བསྐོར། དེ་གིས་བཅིངས་ནས་དེ་ནས་ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ་ཟེར་བ་དེ་འདོན་དགོས། བླ་མ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ་ཟེར་དེ་མཇུག་ཏུ་ངེས་པར་དུ་ཡང་དེ་འདོན་དགོས་རེད་ཟེར། གཉིས་པ་ཐུན་མཚམས་སུ་ཇི་ལྟར་བྱ་བ་ནི། ཐུན་དང་ཐུན་མཚམས་གཉིས་སུ་མ་འདུས་པའི་དུས་ཤིག་མེད་པས་ཐུན་མཚམས་སུ་ཇི་ལྟར་བྱ་བ་དེ་གལ་ཆེ་སྟེ། ཐུན་གཅིག་ཀ་བློ་སྦྱོང་ནས་ཐུན་མཚམས་སུ་རིག་པ་རྒྱ་ཡན་དུ་གཏོང་ན་ཐུན་དངོས་གཞི་ཡི་ཉམས་ལེན་ལ་གནོད་ཚབས་ཆེ། ཐུན་མཚམས་ལེགས་པོ་བྱུང་ན་དལ་འབྱོར་དོན་ལྡན་ཡང་དེ་ནས་འོང་ཟེར། ཐུན་དང་ཐུན་མཚམས་གཉིས་ནང་ནས་ཐུན་མཚམས་དེ་གཟབ་གཟབ་བྱེད་དགོས་རེད། ཐུན་ཡི་གནས་སྐབས་སུ་ང་རང་ཚོ་གང་གཟབ་གཟབ་རམ་བྱས། ཐུན་མཚམས་སུ་རྒྱ་ཡན་དུ་གཏོང་བ་ཡིན་ན་ཞེ་དྲག་ནས་གནོད་ཚབས་ཆེན་པོ་ཡོང་གི་རེད། དེ་ཡི་ཕྱིར་རྗེ་བླ་མའི་གསུང་ཁྲིད་ཡིག་རྣམས་སུ་ཐུན་དང་ཐུན་མཚམས་སུ་བྱེད་པ་དེ་གནད་ཆེ། དམིགས་སྐོར་དེ་ལ་མཚོན་ན། ནཱ་རོ་ཏེ་ལོ་དང་མི་ལ་མར་པ་དང་། འབྲོམ་སྟོན་པས་བླ་མ་སེམས་ཙམ་པ་དང་ཇོ་བོ་རྗེ་བསྟེན་ཚུལ་སོགས། བཤེས་གཉེན་བསྟེན་ཚུལ་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལྟ་བ་ལས། གཞན་འདྲ་མིན་མང་པོ་བཀླགས་ན་ཤེས་རབ་ཆག་འགྲོ་བར་གསུངས་ཟེར། ད་བཤེས་གཉེན་བསྟེན་ཚུལ་ལ་བློ་སྦྱོང་བའི་སྐབས་སུ་ཐུན་མཚམས་སུ་དཔེ་ཆ་ཀློག་ཡས་དེ་ལ་བཤེས་གཉེན་བསྟེན་ཚུལ་སྟོན་པའི་ག་རེ་ཟེར་དགོས་ཡིན་ན། བཤེས་གཉེན་བསྟེན་ཚུལ་བཤད་པའི་གི་དེ་ནི་དཔེ་ཆ་དེ་འདྲ་ཀློག་དགོས་རེད། དེའི་ནང་ནས་སྔོན་གྱི་ནི་གཏམ་རྒྱུད་དེ་ནི་དེ་ཀློག་དགོས་རེད་ཟེར། ནཱ་རོ་པ་གིས་ཏེ་ལོ་པ་བསྟེན་ཚུལ། རྗེ་བཙུན་མི་ལ་གིས་མར་པ་བསྟེན་ཚུལ། འབྲོམ་སྟོན་པ་གིས་བླ་མ་སེམས་ཙམ་པ་དང་ཇོ་བོ་རྗེ་བསྟེན་ཚུལ། འོ་དེ་ཚོ་དྲངས་ཏེ་ཀློག་པ་ཡིན་ན་རང་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད། དཔེར་ན་འབྲོམ་གྱི་དཔེ་ཆ་ལ་བལྟས་ན་ཞེ་འདོད་ཆེ་རུ་འགྲོ་བས་དེ་འདྲ་ཡི་རིགས་མི་ལྟ་བར་ཤེས་རབ་འཕེལ་ཐབས་བྱ་ཟེར། འབྲོམ་གྱི་གེ་སར་གྱི་སྒྲུང་ཟེར་གྱི་རེད་བ། དེ་འདྲ་དཔེ་ཆ་ལ་བལྟས་པ་ཡིན་ན་ཞེ་འདོད་ཆེ་རུ་ཆེ་རུ་འགྲོ་གི་འདུག་བ། གང་ཚོད་ཆེར་དེ་འབྲོམ་ཞིག་གིས་ཁོ་རང་རང་ཡང་བས་གེ་སར་དངོས་སུ་ཞུས་མི་འདུག་གསུངས་སོ་ནམ་ཞིག་གེ་སར་ལ་དངོས་སུ་བས་ཕེབས་བསྡད་ཁྱེད་ཟེར་ད་རེམ་དེ་འདྲ་ཆགས་འོང་གི་འདུག་བ། ད་རེས་སང་གེ་སར་ཟེར་དེ་འབོད་ཡ་ཅིག་འདུག་ལྷ་ས་དེ་འདྲ་འབོད་མཁན་མི་གཉིས་འདུག་གེ་སར་འབོད་ནས། དེ་ཅི་བཤད་དུས་དེ་ནི་ཡི་གེ་ན་ཅི་མི་ཤེས་ཀྱི། ཡི་གེ་དཔེར་ན་ཀ་ཁ་གཏོང་ཡང་མི་ཤེས་ཀྱི། དེ་ཚོ་བས་གེ་སར་སྒྲུང་དེ་གང་ག་བློ་ཐོག་ནས་ཐོན་འོང་གི་འདུག་པུ་ཏི་མང་པོ་ཞིག་བཟོས་ཚར་རེད། ད་རེས་སང་པུ་ཏི་ལོང་ཡ་དེ་པུ་ཏི་གྲུ་བཞི་ཐམ་པ་ལོང་ཚར་ཟེར་བ་རེད། གེ་སར་གྱི་སྒྲུང་དེ། དེ་གེ་སར་འབོད་བྱས་ནས་དངོས་སུ་དེ་འདྲ་བཤད་ཡ་ཅིག་འདུག་བ། དེ་ངོ་མ་ཡིན་ནམ་རྫུན་མ་ཡིན་ནམ་མི་ཤེས། དེ་འདྲ་བཤད་མཁན་ཅིག་འདུག་ཡི་གེ་ཁྱོན་ནས་མི་ཤེས་ན་དེ་ཀློག་ཐུབ་ཀྱི་འདུག་བློ་ཐོག་ལ་སྐྱོར་ཐུབ་ཀྱི་འདུག་དེ་ཚོ་དྲངས་ཏེ་ཀློག་པ་ཡིན་ན་རང་གི་ཞེ་འདོད་ཆེ་རུ་ཆེ་རུ་འགྲོ་གི་རེད། ད་ག་ནང་བཞིན་བྱས་ནས་ང་རང་ཚོ་ལུགས་ཀྱི་བསྟན་བཅོས་ཟེར་འདྲ་འདི་འདྲ་ཡོད་རེད་བ། དེ་འདྲ་ཀློག་པ་ཡིན་ན་ཆགས་པ་ཡར་འཕེལ་བྱས་ནས་ཆགས་པ་ཆེ་རུ་ཆེ་རུ་འགྲོ་གི་རེད་བ། འདོད་པའི་བསྟན་བཅོས་ཟེར་ནས་ང་ཚོ་དགེ་འདུན་ཆོས་འཕེལ་གྱིས་འདོད་པའི་བསྟན་བཅོས་ཟེར་གྱི་བརྩམས་པ་རེད་བ། ད་ག་ནང་བཞིན་འཇུ་མི་ཕམ་གྱིས་འདོད་པའི་བསྟན་བཅོས་ཟེར་གྱི་བརྩམས་ཡོད་རེད་བ། དེ་ཚོ་ཀློག་པ་ཡིན་ན་ཆགས་པ་གོང་ནས་གོང་འཕེལ་དུ་འཕེལ་འགྲོ་བ། འབྲོམ་གྱི་བསྟན་བཅོས་དེ་འདྲ་ཀློག་པ་ཡིན་ན་དེ་ནས་ང་རྒྱལ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བྱས་ནས་བས་རྒྱག་འགྲོ་རྒྱག་ཡས་ལ་དགའ་པོ། ལུས་རྩལ་དེ་འདྲ་རྩེ་ཡས་ལ་དགའ་པོ་དེ་འདྲ་ཆགས་འགྲོ་གོ། དེ་འདྲ་བྱས་པ་ཡིན་ན་ནི་ཐུན་གྱི་ངོ་བོ་ལ་བས་ཡག་པོ་ཅིག་བྱས་པ་ཡིན་ན་ཐུན་མཚམས་སུ་དཔེ་ཆ་དེ་འདྲ་དང་འཕྲད་པ་ཡིན་ན་ག་གེ་མི་ཀློག་པ་ཅིག་ཆགས། རྒྱུད་མ་རུངས་པ་དེ་འདྲ་ཅིག་ཆགས་འགྲོ་གི་རེད་བ། དེ་འདྲ་མ་ཀློག་པ་ཅིག་བྱས་ནས་ཏེ་ལོ་ནཱ་རོ་གི་རྣམ་ཐར་འདྲ་མི་དང་། འབྲོམ་སྟོན་པ་དང་ཇོ་བོ་རྗེའི་རྣམ་ཐར་བཟོ་ལྟ་འདྲ་མི་དང་། མར་པ་དང་མི་ལ་གི་རྣམ་ཐར་བཟོ་ལྟ་འདྲ་མི་དང་། ཨ་ནི་ང་ཚོ་དགེ་ལུགས་པའི་བླ་མ་ཚོ་ལ་བཤེས་གཉེན་བསྟེན་ཚུལ་གཞན་དང་མི་འདྲ་གནང་བསྡད་ཀྱི་དེ་འདྲ་མང་པོ་ཅིག་འདུག་བ། ཨོ་དེ་ཚོ་དྲངས་ཏེ་རྣམ་ཐར་ཀློག་པ་ཡིན་ན་གཞན་དང་མི་འདྲ། ལྷག་པར་དུ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་དེ་ཡིན་གཅིག་མིན་གཅིག་ཀློག་དགོས་རེད། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་དེ་ཀློག་པ་ཡིན་ན་ང་ཚོ་ལམ་མཆོག་སྒོ་འབྱེད་ཀྱི་གསོལ་འདེབས་དེ་འདོན་དུས་སྐབས་ལ་ཚིག་རེ་རེ་འདོན་དུས་སྐབས་ལ་བླ་མ་དེ་ལ་གཞན་དང་མི་འདྲ་དད་པ་རེ་རེ་སྐྱེ་འོང་གི་རེད། དེ་འདྲ་ཆགས་ཀྱི་རེད་བ། དེ་འདྲ་ཆགས་ཀྱི་རེད། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ཐུན་མཚམས་ཡོད་པའི་སྐབས་སུ་ལྟ་ཡ་དཔེ་ཆ་དེ་འདྲ་ཡིན་པ་རེད། ཨ་ནི་ཕྱག་དང་སྐོར་བ་ལ་སོགས་པ་དེ་ཚོ་བྱེད་ཡ། ཨོ་དེ་ཚོ་གཟབ་གཟབ་བྱེད་དགོས་རེད་ཟེར། ད་ནཱ་རོ་པ་ལ་དཔེར་ན་ནཱ་རོ་པ་གིས་ཏེ་ལོ་པ་བསྟེན་པ་རེད་བ། ང་ཚོ་དེའི་བཤེས་གཉེན་བསྟེན་ཚུལ་ཁ་ཚུལ་དེ་བཤེས་གཉེན་བཀའ་བཞིན་དུ་སྒྲུབ་དགོས་རེད་ཟེར། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར་ཡོད་རེད་བ། མཆོད་པའི་ནང་ནས་གཙོ་ཆེ་ཤོས་དེ་ནི་བཀའ་བཞིན་སྒྲུབ་པ་དེ་རེད། བཀའ་བཞིན་སྒྲུབ་དགོས་ཀྱི་ཡོད་ན་བཤེས་གཉེན་གྱིས་ནི་ཆོས་དང་མི་མཐུན་པའི་བྱ་བ་དེ་འདྲ་བྱེད་ཤོག་ཟེར་ལབ་པ་ཡིན་ན་ཨ་ནི་རང་ཉིད་ག་རེ་བྱེད་དགོས་རེད་ཟེར་ན། རང་ཉིད་ག་རེ་བྱེད་དགོས་རེད་ཟེར་ན། དཔེར་ན་དགེ་བའི་བཤེས་གཉེན་གྱིས་སྲོག་གཅོད་ཁ་གཏོང་བ་ཡིན་ན། སེམས་ཅན་གྱི་བསད་ཁ་གཏོང་བ་ཡིན་ན། བླ་མ་ཤ་ལ་དགའ་པོ་བྱེད་བྱས་ནས་སེམས་ཅན་གྱི་བསད་ཁ་གཏོང་། ཤ་ཚ་ནི་མ་རང་སེམས་ཅན་གྱི་བསད་ཁ་གཏོང་བ་ཡིན་ན། སློབ་མ་དེས་བཀའ་བཞིན་དུ་མ་བསྒྲུབས་ན་བླ་མའི་བཀའ་དང་འགལ་བ་རེད་བ། བཀའ་བཞིན་དུ་བསྒྲུབས་ནས་འགྲོ་དགོས་བྱུང་སོང་ན་རང་ལ་སྲོག་གཅོད་ཀྱི་སྡིག་པ་དེ་ཡོང་གི་རེད་བ། སྲོག་གཅོད་ཀྱི་སྡིག་པ་རྣམ་སྨིན་དེ་རང་ལ་སྨིན་གྱི་རེད་བ། བླ་མའི་བཀའ་བཞིན་དུ་མ་བསྒྲུབས་ན་བླ་མའི་བཀའ་བཞིན་དུ་མ་བསྒྲུབས་པའི་སྡིག་པ་ཅིག་བླ་མ་ལ་ངོ་ལོག་རྒྱུ་ཡས་ཀྱི་སྡིག་པ་བསགས་ཀྱི་རེད་བ། དེ་ཉིད་སྡོམ་སོང་ན་ག་རེ་བྱེད་དགོས་རེད་ཟེར་ན། ལམ་རིམ་ཆེན་མོ་ན་དེ་གསུངས་འདུག་བ། ཆོས་དང་མཐུན་པ་ལ་ནི་དེ་བཞིན་དུ་བསྒྲུབ་པར་བྱའོ། ཆོས་མ་ཡིན། ཆོས་དང་མི་མཐུན་པ་ལ་ནི་དེ་དང་མི་མཐུན་པར་བྱའོ། ཡང་འདུལ་བ་སྡོམ་ལས་དེ་གསུངས་ཡོད་རེད་བ། ཆོས་མ་ཡིན་པ་ནི་བཟློག་པར་བྱའོ་ཟེར་གྱི་ཅིག་གསུངས་ཡོད་རེད་བ། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། ཆོས་མ་ཡིན་པ་སྨྲ་བ་ཡིན་ན་དེ་ནི་བཟློག་པར་བྱའོ་ཟེར་ཅིག་གསུངས་ཡོད་དེ། ད་ལྟ་ལམ་རིམ་ཆེན་པོ་མདོ་གི་ལུང་ཅིག་དྲངས་བྱས་ནས། ད་གིན་དེ་གསུངས་ཡོད། ཆོས་དང་མཐུན་པ་ནི་དེ་དང་མཐུན་པར་བྱེད་ཤོག་ཟེར། ཆོས་དང་མི་མཐུན་པ་སྨྲ་གི་འདུག་ན་དེ་དང་མི་མཐུན་པར་བྱའོ་ཟེར། ཨ་ནི་བླ་མ་ལྔ་བཅུ་པ་ནས་དེ་རིགས་པ་ཡིས་ནི་མི་ནུས་ན་མི་ནུས་དེ་ལ་ཚིག་གིས་སྦྱང་ཟེར་ཡོད་རེད་བ། ཚིག་གིས་སྦྱང་ཟེར་དེ་ག་རེ་རེད་ཟེར་ན། བླ་མ་ལ་ངོ་ལོག་མ་བྱས་བྱས་ནས་ཐབས་མཁས་པའི་སྒོ་ནས་བླ་མ་ལ་དགོངས་པ་ཞུས་བྱས་ནས། དེ་དང་དེ་ཞེས་བྱ་བ་དེ་ང་ཐུབ་པ་མི་འདུག་ཟེར་ནས་དེ་འདྲ་དགོངས་པ་ཞུས་ན་འགྲིག་གི་རེད། དེ་འདྲ་གསུངས་པ་རེད། ཡང་དེ་མ་ཡིན་པའི་ང་རང་ཚོ་པཎ་ཆེན་ནཱ་རོ་པ་དང་ཏེ་ལོ་པ་རྣམ་ཐར་ལ་བལྟ་གི་ཡིན་ན། གྲུབ་ཆེན་ཏེ་ལོ་པ་གིས་པཎ་ཆེན་ནཱ་རོ་པ་ལ་བྱེད་མི་ཆོག་པའི་ཚང་མ་ཐམས་ཅད། བྱེད་མི་ཆོག་པའི་ཚང་མ་ཐམས་ཅད་བྱེད་རུ་བཅུག་པ་རེད་བ། བྱེད་མི་ཆོག་པའི་ཚང་མ་ཐམས་ཅད་བྱེད་རུ་བཅུག་བྱས་ནས་ནཱ་རོ་པ་ཡིས་དེ་བཀའ་བཞིན་དུ་བསྒྲུབས་པ་རེད། བཀའ་བཞིན་དུ་བསྒྲུབས་ནས་ཉི་མ་རྟོགས་པ་རྙེད་རེད། དེ་འདྲ་ལྟ་དུས་སྐབས་ལ་ཨ་ནི་བླ་མ་གིས་ནི་མི་བསད་ཁ་འགྲོ་ཤོག་ཟེར་ནས་འགྲོ་དགོས་ཡོད་ད་འདྲ་ཞིག་ཆགས་ཀྱི་འདུག་བ། མ་འགྲོ་ན་བླ་མའི་བཀའ་དེ་བཅག་པ་རེད་བ། གྲུབ་ཆེན་ནཱ་རོ་པ་ནི་ག་རེ་ཟ། གྲུབ་ཆེན་ཏེ་ལོ་པ་གིས་རྒྱལ་པོ་གི་བཙུན་མོ་ཕོག་ཁ་གཏོང་བ་རེད་བ། རྒྱལ་པོའི་བཙུན་མོ་ཕོག་ཁ་གཏོང་བ་དེ་ག་རེ་རེད་ཟེར་ན། རྒྱལ་པོའི་ཁྲིམས་ལུགས་དང་འགལ་བ་རེད་བ། རྒྱལ་པོའི་སྲས་ཀྱི་ཁྲིམས་དང་བས་འགལ་བྱས་ནས་ཉེས་པ་ཆེན་པོ་ཕོག་ཡས་དེ་འདྲ་རེད། རྒྱལ་པོའི་བཙུན་མོ་ཕོག་ཁ་གཏོང་བ་རེད་བ། མི་གཞན་གྱི་ཅ་ལག་རྐུ་མ་རྐུ་ཁ་གཏོང་བ་རེད་བ། དེ་ཚོ་ཚང་མ་ཐམས་ཅད་པཎ་ཆེན་ནཱ་རོ་པ་ཡིས་གནང་བ་རེད། ད་ག་ནང་བཞིན་བྱས་ནས་རང་གིས་རང་གི་ལུས་མི་སྐྲག་གཏོང་བཅུག་པ་རེད། རང་སྲོག་གཅོད་བཅུག་རོ། རང་སྲོག་གཅོད་བཅུག་པ་དེ་ང་ཚོ་སྡིག་པ་ཆེན་པོ་ཞེ་དྲག་ཡིན་ཟེར་ནས། རང་གི་ཕུང་པོ་ལྔ་རྒྱལ་བ་རིགས་ལྔ་ལ་དགོངས་ཏེ་ཁྱེད་དེ་རང་སྲོག་གཅོད་པ་ཡིན་ན་སངས་རྒྱས་བསད་པའི་གི་སྡིག་པ་ཡོད། དེ་འདྲ་སྡིག་པ་ཡོད་ཟེར་བ་རེད། ཏེ་ལོ་པ་གིས་ནཱ་རོ་པ་ནི་ཁོ་རང་ཁོ་རང་མི་སྐྲག་གཏོང་རུ་བཅུག་བྱས་ནས་མེ་གི་དཀྱིལ་ལ་ཚིག་བཅུག་པ་རེད་བ། ཐོག་རྩ་དགུ་ཐོག་ནང་ལ་མར་འཕྱང་བཅུག་བྱས་ནས་ཤི་རྨས་རང་མེད་ལ་གཏོང་བ་འདི་འདྲ་བྱུང་བ་རེད་བ། དེ་འདྲ་བྱུང་བ་དེ་གང་ག་བཀའ་བཞིན་དུ་གྲུབ་རེད་བ། དེ་ཡང་རེད་དེ་ཡོད་རེད་བ། ད་ག་ནང་བཞིན་བྱས་ནས་རྗེ་མི་ལ་མར་པ་ལོ་ཙཱ་བ་གིས་ཁོ་རང་ཁ་གཏད་ཀྱི་མི་ཅིག་ཡོད་པ་བྱས། དེ་ལ་མཐུ་རྒྱག་ཁ་བཏང་བྱས་ནས་ཁོ་བསད་ཁ་བཏང་ནས་རྗེ་བཙུན་མི་ལ་ཡང་ནི་མར་པ་བཀའ་བཞིན་དུ་གྲུབ་བྱས་ནས་མཐུ་རྒྱག་ནས་མི་དེ་བསད་པ་རེད། ད་ག་ནང་བཞིན་སྔོན་ཆོས་སྐུ་རྡོ་རྗེ་གིས་ལུང་པ་ཅིག་ནང་ལ་སེ་ར་བོར་ནས་སེ་ར་བོར་ཤོག་ཟེར་དེ་བྱས་ཏེ་ཁོ་ལ་རྗེ་བཙུན་མི་ལ་མཐུ་རྒྱག་བྱས་ནས་སེ་ར་བོར་ནས་མི་དང་དུད་འགྲོ་མང་པོ་ཅིག་བསད་པ་རེད་བ། དུད་འགྲོ་ཁོ་རང་རང་ཡོད་པས་བྱ་བྱིའུ་ཡ་ཅིག་ཏུ་ཕྱིན་ནས་འགྲོ་དེ་ཁོ་ལ་མཐུ་ལ་བདག་ལྟ་གང་བྱུང་བ་རེད་བ། དེ་ཚོ་ཚང་མ་ཐམས་ཅད་སྲོག་བཅད་པ་དེ་བླ་མའི་བཀའ་བཞིན་དུ་སྒྲུབ་བྱས་ནས་སྲོག་བཅད་ཁ་འགྲོ་རེད་བ། ད་ལྟ་དེ་གསུངས་པ་ཡིན་ན་རིགས་པ་ཡིན་ན་མི་ནུས་ན་མི་ནུས་དེ་ལ་ཚིག་གིས་སྦྱང་ཟེར་ན་མ་གཏོགས་ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ་ཟེར་ན་མ་གཏོགས་དེ་འདྲ་ལྡོག་ལུགས་ལས་མི་མཐུན་པ་གཉིས་འདུག་ཨང་། མི་མཐུན་པ་གཉིས་འདུག་དེ་དེ་གཉིས་གཉིས་ནང་ནས་ག་རེ་གཙོ་ཆེ་བྱེད་དགོས་རེད་ཟེར་ཨ་མ་ང་རྒན་ཆོས་འཛིན་ལགས་ལ་བཀའ་འདྲི་ཞུས་དུས་ཁོ་ལ་རྒན་ཆོས་འཛིན་ལགས་གཞན་ག་ཡེ་གསུང་གི་མི་འདུག་ང་ཚོ་ལས་དང་པོ་བ་ལ་ད་ལྟ་ལམ་རིམ་ཆེན་མོ་ནང་མདོ་ལུང་དྲངས་བཞག་བྱས་ཏེ་དེ་གཙོ་བོ་རེད། དེ་གཙོ་བོ་མ་བྱས་ན་རྩ་ནས་འགྲིག་ཡོད་མ་རེད་ཟེར་དེ་འདྲ་གསུངས། དེ་ལྟར་ང་རང་ཚོ་དེ་ལག་ལེན་བསྟར་ཡ་དེ་ཁག་པོ་ཞེ་དྲག་རེད་བ། དེ་བླ་མའི་སྡིག་པ་ལ་སོགས་པ་དེ་ཚོ་བྱེད་ཁ་གཏོང་པ་ཡིན་ན་དེ་མ་འགྲོ་ན་བླ་མའི་བཀའ་བཅག་རེད། བྱེད་ཁ་འགྲོ་བ་ནི་རང་གི་སྡིག་པ་བསགས་དགོས་རེད། དེ་ག་རེ་བྱེད་དགོས་རེད་ཟེར་ན། རིགས་པ་ཡིན་ན་མི་ནུས་ན་མི་ནུས་དེ་ལ་ཚིག་གིས་སྦྱང་ཟེར་མཁན་དེ་བྱེད་དགོས་རེད། ཡང་ན་ནི་ཏེ་ལོ་ནཱ་རོ་དང་རྗེ་བཙུན་མི་ལ་དེ་ནང་བཞིན་བྱེད། ཡང་ན་ཚང་མ་ཐམས་ཅད་གཟུགས་སྐུ་ག་ཚོད་ཤ་ཟེར་བྱེད་རོགས། བླ་མའི་གཟུགས་སྐུ་ག་པར་བཙུགས་པ་ཡིན་ན་དེ་ཤ་རེད་ཟེར་ལབ་དགོས་རེད་བ། དེ་འདྲ་བྱས་ནས་ལག་ལེན་བསྟར་དགོས་རེད་ཟེར། ཨོ་དེ་ཟེར་གཉིད་ལྡང་སོང་ན། གཉིད་ལྡང་སོང་ན་ག་རེ་བྱེད་དགོས་རེད་ཟེར་ན། བསམ་བློ་གཏོང་དུས་སྐབས་ལ་དེ་འདྲ་ཅིག་མེད་འགྲོ་སོང་ཟེར་ནམ་ཞེས། དཔེར་ན་ང་རང་ཚོ་བླ་མ་དེ་སངས་རྒྱས་ཡིན་པ་ཚད་མས་ངེས་ཚར་སོང་ན། བླ་མ་དེ་སངས་རྒྱས་ཡིན་པ་ཚད་མས་ངེས་ཚར་སོང་ན་བླ་མ་དེ་ག་རེ་བྱེད་ཤོག་ཟེར་ན། མི་བསད་ཤོག་ཟེར་ན་བསད། རྐུ་མ་རྐུ་ཤོག་ཟེར་ན་བསད། ག་རེ་བྱེད་ཤོག་ཟེར་ན་བྱས་ནས་འགྲིག་གི་ཡོད། འགྲིག་གི་ཡོད། ད་རང་གི་བླ་མ་དེ་སངས་རྒྱས་ཡིན་ཟེར་ཁ་ནང་བཤད་པ་ཙམ་མ་གཏོགས་ཚད་མས་མ་ངེས་པའི་སྐབས་དེ་ལ། ཚད་མས་མ་ངེས་པ་བྱས། འོ་དེའི་སྐབས་དེ་ལ་ཨ་ནི་ལམ་རིམ་ཆེན་མོ་ནས་གསུངས་པ་ནང་བཞིན་བྱས་བྱས་ནས་ཆོས་མ་ཡིན་པ་སྨྲ་སོང་ན་དེ་དང་མི་མཐུན་པ་བྱས། དེ་ཡང་ངོ་རྒོལ་མ་བྱས་པའི་ཆ་ནས་ཤིན་སྦྱངས་ལེགས་པར་བྱས་བྱས་ནས་བླ་མ་ལ་དགོངས་པ་ཞུས། ཁ་མཁས་པའི་སྒོ་ནས་དགོངས་པ་ཞུས། ལས་ཀ་དེ་བྱ་བ་དེ་ལ་ཞུགས་མི་དགོས་པ་གི་ཐབས་ཤེས་བྱས་པ་དེ་ཡག་མི་འགྲོ་སོ་སོ་རམ་བྱས། སེམས་ནས་དེ་འདྲ་ཅིག་དྲན་གྱི་འདུག་དེ་དྲན་དགོས་ག་རེ་རེད་ཟེར་ན། བཤེས་གཉེན་བསྟེན་ཚུལ་སྐབས་སུ་གཉིད་ལྡང་འོང་གི་འདུག་བ། དེ་སྐབས་དེ་དེ་འོང་དེ་གཉིད་ལྡང་འོང་གི་འདུག་བ། གཉིད་ལྡང་འོང་དེ་གཅིག་གིས་བྱས་ཤོག་གསུངས་ཡོད་རེད། གཅིག་གིས་མ་བྱས་གསུངས་ཡོད་རེད། མ་བྱས་ཟེར་མཁན་དེ་ཆ་བཞག་དགོས་རེད། བྱས་ཟེར་མཁན་དེ་ཆ་བཞག་དགོས་རེད། རྗེ་མི་ལ་རས་པ་ནི་མར་པ་ལོ་ཙཱ་བ་གིས་ག་རེ་བྱེད་ཤོག་ཟེར་དེ་ཚང་མ་དང་བྱས་པ་རེད། སྡིག་པ་བསགས་ཁ་གཏོང་དེ་སྐོར་ལ་སྡིག་པ་བསགས། མཐུ་རྒྱག་ཁ་གཏོང་དེ་སྐོར་ལ་མཐུ་རྒྱག་ཡོད་རེད་པ། འོ་དེའི་ཁ་ཐུག་དེ་གཟབ་གཟབ་ཅིག་མ་བྱས་ན་ང་ཚོ་བཤེས་གཉེན་བསྟེན་ཚུལ་ཁ་ཐུག་དེ་ཡང་འོ་དེ་འདྲ་ཅིག་གཉིད་ལྡང་འོང་རྒྱུ་ཅིག་འདུག་མ། དེ་ནས་ལམ་རིམ་ཆེན་མོ་ནང་ལ་དེ་གསལ་པོ་ཞེ་དྲག་གསུངས་ཡོད་རེད། དེ་ཡང་མཚན་ཉིད་དང་ལྡན་པ་ཅི་ལ་བྱ་དགོས་ཀྱི། གང་འབྱུང་འབྱུང་ལ་གནག་ཞག་གཏད་དུ་མི་རུང་ངོ་ཟེར་ཡང་ཅིག་གསུངས་འདུག་མ། གོང་དུ་བ་ཅིག་ལས་ཅིག་གསུངས་ཤག་དེའི་ཤ་མ་དེ་ནི་མདོ་དེ་ག་རེ་ཡིན་ན་ལང་ཀར་གཤེགས་པའི་མདོ་ཡིན་ན་དེའི་ལུང་དེ་དྲངས་བྱས་ནས་གསལ་པོ་ཞེ་པོ་ཅིག་གསུངས་ཡོད། བླ་མ་ལྔ་བཅུ་པའི་ལུང་དེ་དྲངས་ཡོད་རེད། འདུལ་བ་མདོ་རྩ་བ་གི་ཚིག་དེ་ད་ག་རང་དྲངས་ཡོད་རེད། ཨོ་ཏོ་སིན་ལས་དང་པོ་བ་ནང་ལ་དེ་གལ་ཆེ་གི་མི་འགྲོ། དེ་ནས་ལ་ནི་ཤེས་རབ་ཆགས་འགྲོ་བ་ཡིས་ཟེར། ཕན་ཐོགས་བྱེད་ཟེར། ཐུན་མཚམས་ལ་ཉོན་མོངས་མི་སྐྱེ་བའི་ཆེད་དུ་དབང་པོའི་སྒོ་བསྡམས་པ་ན། ཉོན་མོངས་སྐྱེ་ཡུལ་ལ་དབང་པོས་ཀྱང་མི་མཐོང་བར་བྱེད་ཅེས་ནས་སྡོམ་ཚུལ་ཡོད་ཀྱང་དེ་རང་རིག་ལ་མི་འབྱུང་བ་ན། དཔེར་ན་ཡིད་འོང་གི་གཟུགས་ལྟ་བུ་མིག་གིས་དབང་པོས་མཐོང་ཡང་ཡིད་དེའི་རྗེས་སུ་མི་འབྲང་བར་བྱ་ཟེར། དབང་པོ་སྡོམ་ཚུལ་དེ་ག་རེ་རེད་ཟེར་ན། ལུས་འདུ་འཛི་ལ་གཡེང་བྱས་ནས་དབེན་པའི་གནས་སུ་བསྡད་པ་ཡིན་ན་དབང་པོའི་སྒོ་བསྡམས་པ་དེ་ཁྱད་རེད། མི་དང་མ་འཕྲད་པ་བྱས། མི་དང་མ་འཕྲད་པ་བྱས་བྱས་ནས་བྲག་ཕུག་ལ་སོགས་པ་དེ་འདྲ་དང་ལྡན་པ་ཡིན་ན། མིག་ནི་འདྲ་མི་འདྲ་མ་མཐོང་བ་དང་ཨ་མཆོག་འདྲ་མི་འདྲ་མ་གོ་བ་རེད་བ། གང་ཡང་མ་གོ་བའི་ཚེ་དབང་པོ་དེ་རང་བཞིན་གྱིས་བསྡམས་འགྲོ་གི་ཡོད་པ་དེ་གཅིག་ཡིན་པ་རེད། ད་རང་རིག་དེ་ལྟ་བུ་བྱེད་ཐུབ་མ་རེད། བྱེད་མ་ཐུབ་ཡོད་ཙང་དེ་ནས་མི་དཀྱིལ་ལ་མཉམ་དུ་འགྲོ་དགོས་རེད། མི་མང་པོ་ཚོགས་ས་དེ་འདྲ་ནས་འགྲོ་དགོས་རེད། སྣང་བ་དེ་འདྲ་མི་འདྲ་མང་པོ་ཅིག་ཨ་མཆོག་གོ་དགོས་རེད་བ། དེ་འདྲ་གོ་བ་དེ་ཡིན་ཟེར་ན་མིག་གིས་གཟུགས་སྡུག་པ་དང་མི་སྡུག་པ་ལ་སོགས་པ་དེ་འདྲ་ག་འདྲ་མཐོང་པ་ཡིན་ན་ཡིད་དེའི་རྗེས་སུ་མི་འབྲང་བ་བྱས་བྱས་ནས་ཡིད་ཀྱི་ཕྱིར་ལོག་པ་བྱེད། ཡིད་ཀྱི་ཕྱིར་ལོག་པ་བྱེད་ཤོག་ཟེར་དེ་གསུངས་པ་རེད། མཐོང་ཡང་ཡིད་དེའི་རྗེས་སུ་མི་འབྲང་བར་བྱ། དྲན་ཤེས་ཀྱིས་དུས་རྟག་ཏུ་རང་གི་སྒོ་གསུམ་ལ་བྱ་ར་བྱེད། རྒྱས་པ་ན་ཞི་བ་ལྷས་སྤྱོད་འཇུག་ཏུ་ཤེས་བཞིན་བསྲུང་བའི་སྒོ་ལེའུ་གཅིག་ལོགས་སུ་མཛད་ཟེར། སྤྱོད་འཇུག་ལས་ཤེས་བཞིན་བསྲུང་བའི་ལེའུ་དེ་བས་དབང་པོའི་སྒོ་སྡོམ་ཡས་རྐྱང་རྐྱང་ཅིག་གསུངས་བཞག་ཡོད་རེད་བ། དབང་པོའི་སྒོ་དེ་ག་འདྲ་ག་འདྲ་གཏོང་དགོས། ག་འདྲ་ག་འདྲ་མ་གཏོང་བ། རང་གི་སེམས་དེ་ག་འདྲ་ག་འདྲ་འདུལ་དགོས་པ་དེ་སྤྱོད་འཇུག་ལེའུ་ལྔ་པ་དེ་ཞེ་དྲག་གསལ་པོ་གསུངས་ཡོད་རེད་བ། དེ་ཡི་འགག་སྡོམ་སུ། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ་དེ་ཉིད་ཁོ་ན་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དོ་ཟེར། རང་གི་ལུས་དང་སེམས་ཀྱི་གནས་སྐབས་ཡིན་ན་ཡང་དང་ཡང་དུ་བརྟག་བྱས་ནས། ཡང་ནས་ཡང་དུ་བརྟག་བྱས་ནས། དེ་ཉིད་དྲན་པ་དང་ཤེས་བཞིན་གཉིས་ཀྱི་སྒོ་ནས་ཡང་དང་ཡང་དུ་བྱ་ར་བྱ་བ་དེ་ཤེས་བཞིན་བསྲུང་བའི་མཚན་ཉིད་དེ་དེ་ཡིན་ཟེར། ཞེས་གསུངས་པ་ལྟར་ཤེས་བཞིན་བསྲུང་བ་དེ་ཤིན་ཏུ་གནད་ཆེ། ལུས་ཀྱི་འགྲོ་འདུག་དང་ངག་གི་སྨྲ་བརྗོད་དང་ཡིད་ཀྱི་འཆར་སྒོ་སོགས་སྒོ་གསུམ་གྱི་བྱ་བ་ལ་བསམ་བཞིན་དུ་བྱོན། དཔེར་ན། སྒོ་གཉིས་ཡོད་པའི་ཁང་པའི་ནང་དུ་འགྲོ་ན། འོང་ས་དང་འགྲོ་ས་གཉིས། སྒོ་གཉིས་སུ་ངེས་པས།